འོ་ལགས་སོ། ད་ཨ་ནི་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནི་ད་ཁ་སང་ངས་བལྟས་ཚེ་འདི་རྒྱལ་བ་རིན་པོ་ཆེའི་སྤྱོད་འཇུག་གི་འགྲེལ་བ་ནང་ནས་ཡོད་གི་གང་ལ། འོ་དེ་སྐྱེ་བ་སྔ་ཕྱིའི་སྐོར་དུ་མ་དེ་ནི་འདི་ནང་ལ་ཡ་དེ་ནི་གོ་བདེ་བོ་ཅིག་གསུངས་འདུག་ངས་ཁ་སང་ཅིག་ཞུ་དགོས་བསམ་དེ་དེ་བར་ལ་འོ་ཙག་ཙིག་གི་ཐོག་ནས་མ་མགྱོགས་པོ་འགྲོ་བཞག་འདུག་ཨ། འོ་དེ་རེད། ད་དེ་ག་རེ་རེད་ཟེར་དུས་གང་ལ་ཡ། སྐྱེ་བོ་ཡན་ལག་སྤྱོད་པའི་སར། དེ་རིང་འཁྲུལ་པའང་བྲལ་གྱུར་ཏེ། ཁ་སྐམ་མིག་རྩ་ངན་པ་སོགས། སྔར་ལས་གཞན་དུ་གྱུར་སྣང་ན། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་དེ་ནས་ཉམ་ཐག་སྨོས་ཅི་དགོས་ཟེར། འོ་དེ་ཁ་ཐུག་ད་དོན་དག་འཆི་བ་མི་རྟག་པ་སླེབས་པའི་སྐབས་ལ་ད་ང་ཚོ་ཞེད་སྣང་ཞིག་ཆེན་པོ་སྐྱེ་ཡ་དེ་ད་ཁོ་དཔེ་ཁྱོན་ནས་བཤད་མ་དགོས་པ་རེད། དཔེར་ན་ང་ཚོ་ལག་པ་འགྲོ་ཡན་ལག་དེ་འདྲ་སྤྱོད་ས་ལ་ཁྲིད་པ་ཡིན་ན་ཡང་ཁོ་སྲོག་དང་བྲལ་གི་ཡོད་མ་རེད། ད་དེ་ཚོ་གི་ཞེད་སྣང་ཞིག་ཆེན་པོ་ཡོང་གི་འདུག་ཨ་ཟེར། འོ་ད་དེ་གི་རྩ་ཚིག་དེ་གི་ཁ་ཐུག་དེ་ལ་མ་སྐྱེ་བ་སྔ་ཕྱིའི་སྐོར་ལ་འདི་གོ་བདེ་བོ་ཅིག་གསུངས་འདུག་དེ་ངས་འདི་ནས་མ་ཅིག་ཀློག་གི་ཡིན། ད་ཡིན་ད་ཡང་རྗེས་མ་ཚོ་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན་སྤྱོད་འཇུག་རྒྱལ་བ་རིན་པོ་ཆེ་གི་སྤྱོད་འཇུག་འགྲེལ་པ་དེ་ད་ལྟ་འདི་གི་པར་འདི་དེ་ཡིན་པ་ཡིན་ན། འོ་འདི་ནས་97་ནས་མ་འདི་ནས་འདུག་ད་དེ་གི་རྩ་ཚིག་དེ་འགྲེལ་བ་དེ་མ་དེ་ནས་གསུངས་ནས། ད་ག་རེ་འདུག་ཟེར་དུས་ག་འདི། ཨ་ནི། གཞི་ཉེས་པ་བསགས་པའི་མི་ཞིག་ཡན་ལག་གཅོད་འབྲེག་བྱེད་སར་ཁྲིད་འགྲོ་དུས། ཡན་ལག་གཅོད་ས་ལ་ཕར་ཁྲིད། དངངས་སྐྲག་དང་ཞེད་སྣང་སྐྱེ་བའི་སྒོ་ནས་སེམས་མི་བདེ་བའི་འཇིགས་སྐྲག་ཆེན་པོ་སྐྱེས་ཏེ། ཧ་ཅང་གི་ཞེད་སྣང་ཆེན་པོ་སྐྱེ་གི་རེད། དེའི་དབང་གིས་ཞེད་སྣང་གི་དབང་གིས་ཁ་སྐམ་པ་དང་མིག་རྩ་འཁྲུགས་པ་ལྟ་བུ་ཡི་རྣམ་འགྱུར་སྔར་ལས་གཞན་དུ་འགྱུར་བ། འོ་དེ་སོ་སོ་གི་སྔ་མ་གི་དེ་ལས་པའི་གདོང་པའི་རྣམ་འགྱུར་རེད། ག་རེ་ཡིན་ན་ཚང་མ་དེ་འགྱུར་འགྲོ་གི་རེད། སྔོན་མའི་རྣམ་འགྱུར་དེ་ལས་མི་སྡོད་པར་ཞེད་སྣང་ཡོད་པའི་ཐོག་ནས་ལུས་འདར་བ་དང་། ཞེད་སྣང་གི་དབང་གིས་པའི་ལུས་པོ་དེ་ཚོ་འདར། པགས་པ་སྐྱ་ཐང་ཐང་ཆགས་ཤིང་། འོ་དེ་ཡན་ལག་གཅོད་བྱེད་ཁྲིད་འགྲོ་བའི་སྐབས་ལ་པའི་རང་བཞིན་གྱི་པའི་སྐྱ་ཐིང་ཐིང་ཆགས་འགྲོ་གི་རེད། དེ་ནི་ཚེ་འདི་ཡི་ཆད་པ་བཅད་པ་དེ་ཙམ་ཞིག་མ་གཏོགས། ཚེ་འདི་ལ་ཡང་སོ་སོ་ཡན་ལག་བཅད་པ་ལ་སོགས་ཆད་པ་བཅད་པ་ཙམ་རེད། ལུས་སྲོག་བྲལ་བར་བྱེད་པ་དང་། ལུས་སྲོག་བྲལ་ནས་ཀྱང་སྐྱེ་གནས་ཅི་འདྲ་ཞིག་ལ་སྐྱེ་མིན་གྱི་སྐད་ཆ་གང་ཡང་མེད་རུང་དངངས་སྐྲག་དེ་ཙམ་ཞིག་ཡོང་གི་ཡོད་ན་ཟེར། བྱས་ཙང་ཨ་ནི་ང་ཚོ་ལུས་སྲོག་བྲལ་གི་མ་རེད། དོན་དག་ཤི་གི་མ་རེད། ད་ག་ནང་བཞིན་གྱི་ཁོ་འཇིག་རྟེན་ཕྱི་མ་ལ་དེ་སྐྱེ་བའི་སྐད་ཆ་དེ་ཡོད་མ་རེད། ད་ཡིན་ན་ཡང་འོ་དེ་ནས་ཁོ་ཡན་ལག་ཅིག་གཅོད་ས་ལ་ཁྲིད་འགྲོ་བའི་སྐབས་ལ་དངངས་སྐྲག་དེ་འདྲ་སྐྱེ་གི་འདུག་ཨ། ང་རང་ཚོ་ཚེ་འདི་ལ་ཕྱི་མིག་ལྟ་མི་དགོས་པའི་ཉི་མ་ཞིག་ཤར། ད་དོན་དག་འཆི་བ་མི་རྟག་པ་སླེབས་པའི་སྐབས་ལ་ཟེར་བ་རེད། གཟུགས་པོ་ཡི་རྩ་རླུང་ཐིག་ལེ་འཇིག་ཆད་པ་དང་དུས་མཉམ་དུ་རྣམ་པར་ཤེས་པའི་རྒྱུན་དེའང་ཆད་དེ་རྫོགས་པ་ཡིན་ན། ད་ང་རང་ཚོ་པའི་འཇིག་རྟེན་ཕྱི་མ་ལ་ཁོ་འཆི་བ་མི་རྟག་པ་ཏག་ཏག་སླེབས་པའི་སྐབས་ལ། ཤིང་སྡོང་སྐམ་པའི་བཟོ་ལྟ་བུ་ཞིག་དེ་ནས་ཡིན། དེ་ནས་ཞིག་ཡིན་དགོས་ལ། དེ་འདྲ་མིན་པར། དངོས་གནས་བྱས་ན་ད་ཤིང་སྡོང་འདི་ཚོ་རྩ་བ་ནས་བཅད་བཞག་དེ་ཁོ་རང་བཞིན་གྱིས་སྐམ་འགྲོ་ནས་དེ་ནས་མེད་པ་ཆགས་འགྲོ་ཡ་དེ་འདྲ་ཅིག་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་མིན་པར་རྣམ་པར་ཤེས་པའི་རྒྱུན་ཡོང་རྒྱུ་ངེས་ཤིང་། དེ་རྣམ་པར་ཤེས་པའི་རྒྱུན་དུ་འཇིག་རྟེན་ཕྱི་མ་ལ་འགྲོ་གི་རེད། དེ་དང་མཉམ་དུ་དེ་ལ་བཏགས་པའི་ང་དེ་ཡང་ད་ག་རང་རྣམ་ཤེས་དང་མཉམ་དུ་ཡོད་ཡོད་པ་རེད། འོ་དེ། དེ་ཡང་རྣམ་པར་ཤེས་པ་གསར་ཤོས་མིག་གི་རྣམ་ཤེས་ལྟ་བུ་དང་སྣ་ཡི་རྣམ་ཤེས་ལྟ་བུ་ཡི་ཤེས་པ་སྐྱེ་ཡོང་དུས། ཨ་ནི་ང་ཚོ་ལ་ཡང་གསལ་བོ་ཅིག་ག་རེ་ཡོད་ཟེར། མིག་ཤེས་ཀྱིས་གཟུགས་མཐོང་། རྣ་ཤེས་ཀྱིས་སྒྲ་ཐོས་ཡོང་ག་ལ་མིག་ཤེས་དང་རྣ་ཤེས་འོ་དེ་འདྲ་སྐྱེ་གི་ཡོད་རེད་པ་ཟེར། དཔེར་ན་མེ་ཏོག་མཐོང་བའི་མིག་ཤེས་མིག་གི་ཤེས་པ་ལ་ཆ་བཞག་ན། ཡུལ་མེ་ཏོག་དེ་ཡི་རྣམ་པ་དེ་སྟོབས་ཀྱིས་དེ་ཡི་རྣམ་པ་ཤར་བའི་བློ་སྐྱེས། ཁོ་ཕར་ཕྱོགས་དམིགས་པའི་རྐྱེན་འདི་ལ་མེ་ཏོག་ཅིག་ཡོད་སོང་ཙང་དེ་མཐོང་བའི་མིག་ཤེས་དེ་སྐྱེ་གི་རེད། ཁོ་དམིགས་རྐྱེན་དང་རྒྱུ་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་ཟེར་ནས་རྐྱེན་གསུམ་བཤད་ཡོད་རེད། ཤེས་པ་གང་དང་གང་སྐྱེ་བ་ལ་རྐྱེན་གསུམ་གྱི་ཐོག་ནས། འོ་དེ་ནས་ད་ཤེས་པ་གང་དང་གང་ལ་ཡང་མི་འདུག་ད་དོན་དག་ཤེས་པ་ཁ་ཤས་ལ་རྐྱེན་གསུམ། ཁ་ཤས་ལ་གཉིས། འོ་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་དབང་ཤེས་གང་ཡིན་པ་དེ་ལ་འོ་དེ་ནས་རྐྱེན་གསུམ་གྱི་ཐོག་ལ་དེ་ནས་སྐྱེ་གི་ཡོད་རེད། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ལ་བརྟེན་ནས་སྐྱེ་ཡོང་གི་ཡོད་རེད། ད་ཤེས་པ་ཁ་ཤས་ལ་དམིགས་བསལ་གྱི་ཡང་དམིགས་རྐྱེན་མེད་པ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་བདག་རྐྱེན་དང་དེ་མ་ཐག་རྐྱེན་ངེས་པར་དུ་དགོས་ཀྱི་ཡོད་རེད་ད། ཡུལ་མེ་ཏོག་དེ་ཡི་རྣམ་པ་ལྟོས་སྟོབས་ཀྱིས་དེ་ཡི་རྣམ་པ་ཤར་བའི་བློ་སྐྱེ་ལ། མིག་གི་རྣམ་ཤེས་སྐྱེ་གི་རེད། དེས་སྒྲ་མི་འཛིན་པར། དེ་འདྲའི་མིག་ཤེས་དེ་གིས་སྒྲ་ ཐུབ་ཀྱི་རེད་པས་ཟེར། སྒྲ་ཐུབ་ཀྱི་མ་རེད། མི་འཛིན་པར་གཟུགས་འཛིན་པར་བྱེད་པ་དེ་བདག་རྐྱེན་མིག་གི་དབང་པོ་གཟུགས་ཅན་དེས་བྱས། ཁོ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་ཤེས་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་གི་དབང་པོ་ལ་བརྟེན་བསྡད་ཡོད་རེད། མིག་གི་དབང་པོ་ལ་བརྟེན་བསྡད་ཡོད་དེ། མིག་གི་དབང་པོ་དེ་གི་ཁོ་དང་ཕར་ཕྱོགས་གཙོ་བོ་དེ་གཟུགས་མཐོང་བའི་རྐྱེན་བྱེད་ཀྱི་རེད་མ་གཏོགས། ཨ་ནི་སྒྲ་ཐོས་པའི་རྐྱེན་དེ་བྱེད་ཀྱི་མ་རེད། འོ་དེ་རེད། དེ་གསལ་རིག་ཙམ་གྱི་ངོ་བོར་སྐྱེས་པ་དེ་ཤེས་པ་སྔ་མས་དེ་མ་ཐག་རྐྱེན་བྱས་ནས་གསལ་རིག་གི་ངོ་བོར་སྐྱེས། བྱས་ཙང་མིག་ཤེས་ཁོ་རང་ཡང་སེམས་གསལ་རིག་གི་ངོ་བོ་ཅིག་སྐྱེ་ཡོང་གི་འདུག་ཨ། ཕར་ཕྱོགས་གཟུགས་མཐོང་བའི་མིག་ཤེས། མེ་ཏོག་མཐོང་བའི་མིག་ཤེས་ཅིག་སྐྱེ་བ་དེའི་ཚེ་བདག་རྐྱེན་གྱི་སྟོབས་ཀྱིས་མེ་ཏོག་མཐོང་། དམིགས་རྐྱེན་དེ་བདག་རྐྱེན་གྱི་སྟོབས་དེ་མེ་ཏོག་ཡིན་ན་ཡང་ཁོ་རང་ཤེས་པ་ཁོ་རང་གསལ་རིག་གི་ངོ་བོ་སྐྱེ་ཡ་ཅིག་འདུག་ཨ། དེ་ཤེས་པ་སྔ་མ་གི་དེ་མ་ཐག་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་དེ། གསལ་རིག་གི་ངོ་བོ། ཡིད་ཀྱི་ཤེས་པའི་དེ་མ་ཐག་རྐྱེན་གསལ་རིག་བྱས་ཙང་ཡིད་ཀྱི་ཤེས་པ། ང་ཚོ་ཡིད་ཤེས་ཡིན་པ་ཡིན་ན་ཁོ་གི་དེ་མ་ཐག་རྐྱེན་ལ་ཡང་གསལ་རིག་སྔ་མ་ཅིག་དགོས་ཀྱི་རེད། ཤེས་པ་སྔ་མ་ཅིག་དགོས་ཀྱི་ཡོད་རེད་ཟེར། ད་དོན་དག་འདི་ལྟར་བཤད་གསུང་གི་རེད། ཡིད་ཀྱི་ཤེས་པའི་དེ་མ་ཐག་རྐྱེན་གསལ་རིག་གི་ངོ་བོ་ཡོད་པའི་ཤེས་པ་སྔ་མ་སྔ་མས་རྐྱེན་བྱས་ནས་ཡོང་དགོས། བྱས་ཙང་ང་ཚོ་ཡིད་ཀྱི་ཤེས་པ་དེ་ཁོ་གསལ་རིག་གི་ངོ་བོ་ཡིན་སོང་ཙང་། ཁོ་དེའི་གི་སྔ་མ་དེ་མ་ཐག་རྐྱེན་ལ་བརྟེན། དེའི་དེ་མ་ཐག་རྐྱེན་དེ་ཡང་ཁོ་གསལ་རིག་གི་ངོ་བོ་སྐྱེས་པ་ཡང་ཁོ་རང་གི་སྔ་ལོགས་ཀྱི་དེ་མ་ཐག་རྐྱེན་ལ་བརྟེན། འོ་དེ་འདྲས་དེ་འདྲས་བྱས་ནས་མར་བྱས་ནས། འོ་གསལ་རིག་གི་གསལ་རིག་བྱས་ནས་མར་ཉེར་ལེན་བྱས་ནས་ཡོང་གི་རེད་མ་གཏོགས། སེམས་གསལ་རིག་གི་ཉེར་ལེན་ལ་གཟུགས་ཅན་ཡོང་གི་མ་རེད་ཟེར། འོ་དེ་རེད། དགོས་ཤིང་། སྤྱིར་བློ་ཡི་རྣམ་པ་འདྲ་མིན་ཕྲ་བུ་ཡོད་ན་ཡང་། བློ་ལ་མི་འདྲ་བ་རྣམ་གྲངས་མི་འདྲ་བ་ཡོད་ན། རྩ་བའི་རིགས་འདྲ་གསལ་རིག་དེ་ཀའི་ངོ་བོ་ཡོད་པ་ཞིག་གིས་འགྲུབ་རྒྱུ་མ་གཏོགས། བྱས་ཙང་རྩ་བའི་ག་རེ་རེད་ཟེར། ཁོ་རང་གི་ངོ་བོ་གསལ་རིག་ཡིན་སོང་ཙང་ཁོ་གི་ཉེར་ལེན་འདི་ལ་ཡང་ཁོ་དང་རིགས་མཐུན་པའི་གསལ་རིག་ཅིག་དགོས་ཀྱི་རེད། ད་ག་རང་དགོས་ཀྱི་རེད། གསལ་རིག་གི་མཚན་ཉིད་མེད་པ་ཞིག་གསལ་རིག་གི་མཚན་ཉིད་མེད་པ་ཞིག་གསལ་རིག་མ་ཡིན་པ་ཅིག་ཟེར་བ་རེད། གསལ་རིག་མ་ཡིན་པ་ཅིག་ཨ་ནི། དེ་ནི། གསལ་རིག་དེ་ནི་གསལ་ཞིང་རིག་པའི་ཆོས་ཤིག་སྐྱེ་རྒྱུ་ཁག་པོ་རེད་དེ། གསལ་རིག་མ་ཡིན་པ་ཅིག་གིས་སེམས་གསལ་རིག་གི་ངོ་བོ་སྐྱེ་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། ལུས་ཀྱི་ཆ་ཇི་ཙམ་པའི་ཕྲ་མོ་ཞིག་ལ་གཏུགས་ན། ང་ཚོ་ལུས་པོ་དེ་མར་ཕྲ་མོ་ཕྲ་མོ་རྡུལ་ཕྲན་ཕྲ་མོ་གི་སྒང་ལ་མར་གཏུགས། དེ་རིང་སང་ཉིན་ཚན་རིག་པས་བཤད་པའི་རྡུལ་ཕྲན་དེ་འདྲའི་སྒང་ལ་མར་གཏུགས་པ་ཡིན་ན་ཡང་། གསལ་རིག་གི་ངོ་བོ་ཡོང་རྒྱུ་མ་རེད། འོ་དེ་གསལ་རིག་གི་ངོ་བོ་འགྲུབ་རུང་གི་དེ་འདྲའི་གི་ང་ཚོ་གི་ལུས་ཀྱི་དེ་ནི་གཟུགས་ཅན་གྱི་ཆ་ཤས་དཔེ་རྡུལ་ཕྲན་ཕྲ་མོ་ཕྲ་མོ་ཡིན་པ་ཡིན་ན་ཡང་། སེམས་གསལ་རིག་གི་ངོ་བོ་སྐྱེ་ཐུབ་མཁན་ཅིག་ཡོང་གི་མ་རེད། ཉེར་ལེན་བྱེད་ཐུབ་མཁན་ཅིག་ཡོད་མ་རེད། འོ་ད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་པ། གསལ་རིག་གི་གནས་སྐབས་དེ་ལ་བརྟེན་ནས་ཡོང་གི་རེད་མ་གཏོགས། བྱས་ཙང་ཁོ་སེམས་གསལ་རིག་དེ་སེམས་གསལ་རིག་སྔ་མ་ལ་བརྟེན་ནས་ཡོང་གི་རེད་མ་གཏོགས། རྩ་བའི་གསལ་རིག་དེ་ལས་སྐྱེ་ཟེར་རྒྱུ་ག་རེ་ཟེར། རྩ་བའི་གསལ་རིག་དེ་ལས་སྐྱེ་ཟེར་རྒྱུ་ཁག་པོ་རེད། གསལ་རིག་གི་གནས་སྐབས་དེ་ལ་བརྟེན་ནས་ཡོང་གི་རེད་མ་གཏོགས། རྩ་བའི་གསལ་རིག་དེ་ལས་སྐྱེ་ཟེར་རྒྱུ་ཁག་པོ་རེད། ད་དེ་ག་རེ་གསུང་དགོས་ན། ཁོ་རང་ཁོ་རང་ལས་སྐྱེ་ཟེར་གི་མ་རེད། ཡང་ཁོ་རང་གི་རིགས་འདྲ་སྔ་མ་ཅིག་ལས་སྐྱེ་ཟེར་ཡ་དེ་དེ་ཟེར་མི་འགྲོ། གསལ་རིག་ཙམ་གྱི་ངོ་བོར་ཡོད་པ་རྣམས་དེ་ཀའི་རྒྱུན་སྔ་མ་སྔ་མ་ལ་བརྟེན་ནས་ཡོང་དགོས་པས། འོ་ཁོ་རྒྱུན་སྔ་མ་ལ་བརྟེན་ནས་ཡོང་། ད་ལྟ་ང་རང་ཚོ་མིག་གིས་གཟུགས་མཐོང་དུས་མིག་གིས་མཐོང་བྱུང་། ངས་མཐོང་མ་བྱུང་སྙམ་པ་མི་འཆར་བར། མིག་ཁོ་རང་གིས། མིག་ཤེས་ཁོ་རང་གིས་གཟུགས་མཐོང་བ་ཙམ། གཟུགས་ཀྱི་རྣམ་པ་ཤར་བ་ཙམ། དཔེར་ན་ང་ཚོ་ཤེལ་སྒོ་གི་ནང་ལོགས་ལ་གཟུགས་ཤར་བ་ཙམ་དེ་ཙམ་རེད་མ་གཏོགས། ཨོ། ངས་མིག་གཟུགས་མཐོང་སོང་ད། ངས་ཁ་དོག་སྔོན་པོ་ཅིག་མཐོང་སོང་། དམར་པོ་ཅིག་མཐོང་སོང་བསམ་པའི་མིག་ཤེས་ལ་དེ་འདྲའི་གི་དྲན་པ་སྐྱེ་ཡ་འགྲོ་བ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། མཐོང་སྙམ་པ་ཞིག་བློ་ལ་ཨ་ནི་ག་རེ་ཟེར། ངས་མཐོང་མ་བྱུང་སྙམ་པ་མི་འཆར་བར། ངས་མཐོང་སྙམ་པ་ཞིག་བློ་ལ་ངང་གིས་ཤར་བཞིན་ཡོད། འོ་སོ་སོ་གི་ཡིད་ཤེས་མིག་ཤེས་དེས་དྲངས་པའི་ཡིད་ཤེས་ལ་ཡིད་བློ་ལ་ད་ག་རང་ངས་མཐོང་སྙམ་པ་ཞིག་གི་དྲན་པ་ཅིག་འདྲེན་གི་རེད། མཐོང་བ་པོ་ང་དེས། ད་མཐོང་བ་པོ་སུ་རེད་ཟེར་ན་ང་རེད། དཔེར་ན་ངའི་མིག་གིས་གཟུགས་མཐོང་བའི་སྐབས་ལ་མཐོང་བ་ནི་མཐོང་མཁན་སུ་རེད་ཟེར། ངའི་མིག་ཤེས་ཀྱིས་མཐོང་བ་ན་ངས་མཐོང་ཟེར། ངའི་ལག་པ་གིས་རེག་པ་ན་ངས་རེག་ངའི་ལག་པ་གིས་ཟིན་པ་ན་ངས་ཟིན་ཡོད་ཟེར་གི་རེད་བ། འོ་དེ་རེད། ཡང་མཐོང་བ་པོ་ང་དེ་ཡི་བྱེད་པ་གང་ལ་བརྟེན་ནས་མཐོང་མཁན་ཤེས་བྱེད་ཀྱི་ནུས་པ་ལྟ་བུ་ཞིག་འདུག་ཁོ་ག་རེ་ག་རེ་ག་རེ་མཐོང་ན་ཁོ་རང་ཡང་རང་བཞིན་གྱི་ཁོ་ནུས་པ་ཅིག་ཡུལ་གྱི་རྣམ་པ་གསལ་ཞིང་མྱོང་བ་ཙམ་གྱི་ངོ་བོ་ཡོད་པའི་བློ་གསལ་རིག་ཟེར་བ་ཞིག་ཡོད་ཐག་ཆོད་ཡིན་པ་ནི། འོ་དེ་ང་ཚོ་ཡུལ་འཇལ་བྱེད་ཀྱི་བློ་དེ་ལ་ཡང་ཁོ་སེམས་གསལ་རིག་ཅིག་ཡོད་པ་དེ་ད་དེ་ཐག་ཆོད་པ་རེད། ཡོད་པ་ནི་མྱོང་བའི་ངེས་ཡོང་གི་ཡོད། སོ་སོ་གི་ཉམས་མྱོང་གི་ཐོག་ནས་དེ་ཡོད་པ་དེ་གྲུབ་ཐུབ་ཀྱི་རེད། ལུས་ཀྱི་འབྱུང་བ་བདེ་མ་བདེ་དང་འབྱུང་བ་སྙོམས་མི་སྙོམས་ཀྱི་ཆ་ནས་ཤེས་པ་གསལ་མི་གསལ་ལ་ཚུར་ཡང་ཕན་གནོད་བྱེད་ཀྱི་ ཡོད་པ། འོ་དེ་ང་ཚོ་ལུས་པོ་བདེ་མི་བདེ་གི་ཐོག་ནས་ཡང་སོ་སོ་གི་སེམས་ལ་ཡང་ཕྲན་བུ་དེ་ནས་འགྱུར་བ་དེ་ཚེ་ཁོ་སེམས་གསལ་མ་གསལ་དེ་འདྲ་ཡོང་གི་རེད། ཡང་ལུས་ཀྱི་རྐྱེན་གང་དང་མ་འཕྲད་ནའང་སེམས་སྐྱིད་མ་སྐྱིད་འབའ་ཞིག་གི་ཐོག་ནས་ལུས་ལ་འགུལ་སྐྱོད་ཐེབས་པ་ལྟ་བུ། དེ་ནས་བཤད་ཁག་པོ་ཞིག་དང་བློ་ལ་འཆར་རྒྱུ་ཁག་པོ་འདུག་འོ་དེ་རེད། ཡང་ང་ཚོ་ག་རེ་ཟེར་ན་ལུས་པོ་བདེ་ཐང་དཔེ་བདེ་པོ་བདེ་རྐྱང་ཡིན་པ་ཡིན་ན་སོ་སོ་སེམས་པ་སྐྱིད་མ་སྐྱིད་ཀྱི་དབང་ལས་ཡང་ལུས་པོ་ལ་ཕར་ཡ་འོ་དེ་ནས་ཅིག་ཤུགས་རྐྱེན་ཐེབས་ཡ་ཡང་དེ་འདྲ་ཡང་ཡོང་གི་འདུག་ཡིན་ན་ཡང་ད་འདི་ཚོ་གི་སྐོར་དེ་ཡང་ཅིག་ཞིབ་ཚགས་པོ་འགྲོ་ཡང་ཞེས་ཇི་ལྟར་བྱས་ནས་བློ་ལ་འཆར་ད་དེ་ཚོ་ཁག་པོ་འདུག་ཡིན་ནའང་ང་ཚོ་མིག་གིས་མཐོང་བའི་ལུས་པོ་འདི། ད་ལྟ་ང་ཚོ་མཐོང་ཆོས་ལ་ཡོད་པའི་ལུས་པོ་འདི། གཅིག་པུ་མིན་པར་ལུས་པོ་འདི་ང་ཚོ་གི་ད་ལྟ་མཐོང་། ང་ཚོ་གི་མཐོང་ཡ་དང་མྱོང་ཡ་གི་ཡོད་ཡ་ལུས་པོ་རགས་པ་འདི་གཅིག་པུ་ང་ཚོ་གི་ལུས་པོ་འདི་ལ་དེ་གཅིག་པུ་ཡིན་པའི་ངེས་པ་ཡོད་རེད་པས་ཟེར་ན་མ་རེད། མིན་པར་དེ་ལས་ནུས་པ་གཞན་ཞིག་ཡོད་ངེས་ཅན་ཆགས་འདུག་འོ་ང་ཚོ་གི་ལུས་པོ་འདི་ལ་ཡ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ད་དེ་འདྲ་གི་འོ་དེ་ནི་དེ་ཡོད་ཐག་ཆོད་རེད། དེའི་གི་མཚན་ཉིད་དང་དེའི་ངོ་བོ་མ་རེད་ག་འགྲོ་སོང་། འོ་འདུག་ཡིན་ན་ཡང་ང་ཚོའི་མིག་གིས་མཐོང་བའི་ལུས་པོ་འདི་གཅིག་པུ་མིན་པར་དེ་ལས་ནུས་པ་གཞན་ཞིག་ཡོད་ངེས་ཅན་ཆགས་འདུག་དེའི་མཚན་ཉིད་དང་དེའི་ངོ་བོ་མྱོང་བའི་ངོ་འཕྲོད་དེ་ཤེས་ཐུབ་པ་ཁག་པོ་རེད། ཡིན་ན་ཡང་དེ་ལུས་པོ་ཕྲ་མོ་ཕྲ་མོ་དེ་ཚོ་ང་ཚོ་ལམ་སང་ལམ་སང་ང་ཚོ་ལ་ངོ་འཕྲོད་ཡ་དང་ཅིག་ཤེས་ཁག་པོ་འགྲོ་གི་འདུག་དེ་ལ་དམིགས་བསལ་གྱིས་སྦྱོང་བརྡར་བྱས་ཏེ། ད་དམིགས་བསལ་གྱི་དེ་གི་ཐོག་ལ་ཡང་སོ་སོ་སློབ་སྦྱོང་བྱས་ནས། སེམས་ངོ་འཕྲོད་པ་ཞིག་མ་བྱུང་ན་སེམས་ཀྱི་དོན་དམ་པའི་གནས་ལུགས་ཤེས་རྒྱུ་ཕར་ཞོག་སེམས་ཀྱི་ཀུན་རྫོབ་པའི་གནས་ལུགས་ཤེས་རྒྱུ་ཡང་ཁག་པོ་རེད་འདུག་འོ་ད་དེ་ཁོ་དོན་དམ་པའི་གནས་ལུགས་ཤེས་ཡ་དེ་ཕར་ཞོག་ད་སེམས་ཁོ་རང་གི་གནས་སྟངས་ཅིག་ངོས་འཛིན་དགོས་ལ་དེ་ཚེ་ཁག་པོ་འདུག་སློབ་སྦྱོང་ཅིག་མ་བྱས་ན། ཁ་ནས་གསལ་རིག་ཟེར་ཏེ་ལས་སླ་བོ་ཡིན་མོད། ངོ་ཐོག་གསལ་རིག་གི་ངོ་ཆ་འཕྲོད་རྒྱུ་ཕྲན་བུ་ཁག་པོ་འདུག་འོ་སེམས་ཟེར་ཡ་དེ་ཡང་ང་ཚོ་ངོ་ཆ་འཕྲོད་པ་དེ་ཚེ་ཁག་པོ་འདུག་དེའི་ངོ་ཆ་འཕྲོད་ན་དེའི་རིགས་འདྲ་སྔ་མ་སྔ་མ་ལ་བརྟེན་ནས་ཡོང་རྒྱུ་ཞིག་མ་གཏོགས་གཞན་མེད་པ། བྱས་ཙང་སྐྱེ་བ་སྔ་ཕྱི་ལ་ངེས་པ་བདེ་བླག་ཏུ་འདྲེན་ཐུབ་པ་ཞིག་དེ་འདྲ་ཡོད་པར་མངོན། བྱས་ཙང་ང་ཚོ་ཤེས་པའི་རྣམ་གཞག་དེ་མ་ཤེས་པ་ཡིན་ན་ད་ག་ཚོད་སྐྱེ་བ་སྔ་ཕྱི་ག་ཡོད་རེད་ཅིག་བསྟན་ད། ཨ་ནི་ག་འདྲ་ཡོད་རེད་དེ་འདྲའི་ལབ་བསྡད་པ་ཡིན་ན་སྐད་ཀུ་ཅིག་བསྟན་ཡ་རག་གི་མ་རེད། ང་ཚོ་སྐྱེ་བ་སྔ་ཕྱི་ཟེར་ཡ་འགྲོ་བ་དང་ལས་རྒྱུ་འབྲས་ཟེར་ཡ་འགྲོ་བ་དང་འོ་དེ་འདྲ་གི་ཅིག་འགྲོ་བ་རིགས་དྲུག་ཟེར་ཡ་འགྲོ་བ་དང་ཚོ་ཚང་མ་དེ་ཤེས་པའི་རྣམ་གཞག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཤེས་པའི་རྣམ་གཞག་ལ་མ་བརྟེན་པའི་འགྲོ་བ་རིགས་དྲུག་ཟེར་དུས་སྒང་ལ་ཕར་ཞོག་གཟུགས་ཅན་ནང་བཞིན་གྱི་དེ་འདྲ་ཅིག་འོ་དེ་ནས་ཤེས་ཐུབ་ཡ་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་འདིའི་ནང་ལ་དེ་གསུངས་དོ། ཤེས་པའི་གི་ངོ་ཆ་དེ་ཡག་པོ་ཅིག་འཕྲོད་ཡོང་པ་ཡིན་ན་དེ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་དང་ཁོ་སེམས། ད་ལྟ་གི་ང་ཚོ་སེམས་གསལ་རིག་དེའི་སྔ་མ་ཁོ་ཉེར་ལེན་ལ་སེམས་གསལ་རིག་དགོས་པ་དེའི་སྔ་མ་དེའི་སྔ་མ་དེའི་སྔ་མ་དེ་འོ་དེ་ནས་སྔ་མ་སྔ་མ་ལ་ཡར་གཏུགས་པ་དེ་རང་གི་ངང་གིས་སྐྱེ་ཡོང་གི་རེད། དེ་ཡིན་ན། སྔ་མ་སྔ་མ་ནས་ཤེས་པ་གསལ་རིག་རྒྱུད་ལ་ལྡན་པའི་གང་ཟག་ཅིག་བཞག་ཐུབ་ཡོང་གི་རེད་པ། འོ་དེ་ཤེས་པ་ཟེར་ཡ་དེ་གང་ཟག་ཅིག་གི་རྒྱུད་ལ་བཞག་དགོས་ཀྱི་རེད་མ་གཏོགས། ང་ཚོ་ས་དང་རྡོ་དང་ཤིང་དང་དེ་འདྲའི་དེ་ཚོ་ལ་ཤེས་པ་ཟེར་ནས་ཁོ་ཚོ་ལ་དེ་ནས་བཞག་རྒྱུ་ཡོད་མ་རེད། ཤེས་པ་དེ་ངེས་པར་དུ་གང་ཟག་ཅིག་གི་རྒྱུད་ལ་བཞག་དགོས་ཀྱི་རེད་པ། གཞན་ཡང་སྐྱེ་བ་དྲན་པ་རེ་ཟུང་རེ་ཟུང་ང་ཚོའི་མཐོང་ཆོས་ལ་ཡོང་གི་ཡོད། འོ་དེ་སྐྱེ་བ་སྔ་མ་དྲན་མཁན། ང་ཚོ་གི་དེ་ནི་མཐོང་ཆོས་ཁོ་རང་ལ་ཡང་དེ་ནི་ཡོང་གི་ཡོད་རེད། དེ་ཡང་ཆོས་ཁས་ལེན་མཁན་མི་ལེན་མཁན། འོ་དེ་ཚོ་ཚང་མའི་ནང་ལོགས་ལ་འོ་དེ་ནི་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་ནི་ཡོང་གི་ཡོད་རེད། དཔེར་ན། གཞི་གང་ཞིག་ཡོད་དང་མེད་ཀྱི་དབྱེ་བ་ཕྱེ་སྐབས། ད་ང་ཚོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་ཡོད་དང་ཡོད་པ་རེད་དང་མེད་པ་རེད་ཟེར་ནས་ཐག་གཅོད་བྱེད་པ་ལ། བདེན་དང་མི་བདེན་ཞེས་ཡོད་མེད་ཀྱི་བདེན་དང་མི་བདེན་མིན་པར། གཞི་འདི་དཀར་པོ་རེད་ན་རེད་དམ་ནག་པོ་རེད་ཟེར་བ་ལྟ་བུ་ཡིན་ན། སྤྱིར་བཏང་མང་ཁ་ཉུང་བསྡུར་གྱི་ཐོག་ནས་ཐག་གཅོད་བྱེད་དགོས་པ་ཡོད་ནའང་། རྩ་དོན་གང་ཡང་རུང་བ་ཞིག་དེ་ནི་ཤེས་བྱ་ལ་སྲིད་པ་དང་མི་སྲིད་པ་བཤད་པ་ན། མང་ཁ་ཉུང་བསྟུན་གྱི་ཆ་བཞག་རྒྱུ་མིན་པར་དེ་རེད་དེ། ང་ཚོ་གཞི་གཅིག་ཡོད་མེད་ཐག་ཆོད་ཡ་དང་མང་པོ་དང་ཉུང་ཉུང་གི་མང་པོ་མང་ང་ཅིག་གི་ཡོད་རེད་ལབ་བཞག་ན་ཁོ་ཡོད་པ་ཆགས་འགྲོ་ཡ་གཅིག་དང་མང་ང་ཅིག་གི་མེད་རེད་ལབ་ན་ཁོ་མེད་པ་ཆགས་འགྲོ་ཡ་དེ་འདྲ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ཡང་ཁ་ཤས་ཁ་ཤས་ལ་ཡང་མང་ཁ་ཉུང་བསྡུས་ཀྱི་ཐོག་ནས་དེ་རེད་དེ་མ་རེད་ཟེར་ནས་ཐག་གཅོད་བྱེད་ཡ་དེ་འདྲ་ཡོང་གི་རེད། ད་ཡིན་ན་ཡང་ང་ཚོ་སྤྱིར་བཏང་གི་ཆ་ནས་ཤེས་བྱ་ལ་ཡོད་མེད་ཟེར་ཡ་དེ། ག་རེ་བྱས་ནས་ཐག་ཆོད་དགོས་ཀྱི་རེད་ཟེར་དུས་སྒང་ལ་མང་ང་དེ་གི་ཡོད་རེད་ཟེར་ན་ཡོད་པ་དང་མང་ང་དེ་རེད་མེད་པ་ཅིག་ཐག་ཆོད་ན་མེད་དགོས་པ་དེ་འདྲའི་མ་རེད། མང་ཁ་ཉུང་བསྟུན་ལ་རྩ་བ་ཉིད་ནས་བསྟུན་གྱི་མ་རེད། དཔེར་ན། ཁོང་རིག་གི་དཔེ་ག་རེ་བཞག་གི་འདུག་དཔེར་ན། ངའི་ཨམ་ཕྲག་ནང་ལ་སྣབས་མཆིལ་གང་འདྲ་ཞིག་ཡོད་མེད་དེ་ངས་ཤེས་པ་དེ་གིས་འགྲིག་པ་མ་གཏོགས། བྱས་ཙང་ཁོང་རིག་གི་དེ་འོ་དེ་ནས་ག་རེ་ཟ་སྦ་ཁུག་ནང་ལོགས་ལ་སྣབས་མཆིལ་ ག་འདྲ་ཅིག་ཡོད་པ། དཀར་པོ་ཅིག་དམར་པོ་ཅིག་སེར་པོ་ག་འདྲ་ག་འདྲ་ཡོད་མེད་དེ། དེ་ང་རང་གི་ཧ་གོ་གི་རེད། ག་འདྲ་ཡོད་མེད་དེ། དཀར་པོ་ཅིག་ཡིན་ན་ཨོ་ངས་འདི་ནང་ལོགས་ལ་སྣབས་ཕྱིས་དཀར་པོ་ཅིག་ཡོད་བསམ་པ་འགྲོ། ཁོང་རིགས་རང་གི་དེ་ད་ག་རང་ཐུགས་ཐག་ཆོད་ཚར་དུས་གང་ལ་ད་ག་རང་དེ་ཙམ་གི་ཁོ་ཡོད་པ་བཞག་ཐུབ་གི་རེད་མ་གཏོགས། འོ་དེ་ཚང་མའི་ཐོག་ནས་ག་རེ་ག་རེ་ཡིན་མིན་དེ་མི་མང་བོ་ཞིག་གིས་ཐག་གཅོད་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོང་རིགས་རང་གི་དེ་ཡོད་པ་ངེས་པ་དང་དེ་ཡོད་པ་ཐག་ཆོད་པ་དང་འོ་དེ་འདྲ་ཅིག་གི་ཐོག་ནས་ཁོ་ཡོད་པ་དེ་ནི་ད་ག་རང་ཡོད་དགོས་ཆོག་གི་རེད། ཁྱེད་རང་ཚོ་ཚང་མས་མིང་ཁ་ཉུང་བསྟེན་བྱས་ཏེ་རྒྱལ་བ་རིན་པོ་ཆེའི་ཨམ་ཕྲག་ནང་སྣབས་ཕྱིས་དེ་འདྲ་ཞིག་ཡོད་པ་རེད་བསམ་པ་མང་ཉུང་གི་ཐོག་ནས་ཐག་གཅོད་རྒྱུ་གང་ཡང་མ་རེད། བྱས་ཙང་ཁོང་རིགས་ཀྱི་ད་ལྟ་དེ་ནང་ལོགས་ལ་ཡོད་པ་གི་སྣབས་ཕྱིས་དེ་ཁོ་ང་རང་གི་ཡོད་པ་དྲི་འོང་དེ་ག་དེ་ཙམ་གི་ཡོད་པ་བཞག་ཐུབ་གི་རེད་མ་གཏོགས། ཁྱེད་རང་ཚོ་ཚང་མས་ཨོ་དེ་དེ་ཡོད་རེད་མེད་རེད་དེ་འདྲ་འདི་འདྲ་ཅིག་རེད་ཟེར་ནས་དེ་འདྲའི་མིང་ཁ་ཉུང་དུ་བྱས་ནས་དེ་འདྲའི་ཐག་གཅོད་བྱེད་དགོས་ཡ་ཅིག་རྩ་བ་ཉིད་ནས་མ་རེད། འོ་དེ་རེད་དེ། མ་རེད། གང་ལྟར་མང་བས་ཡོད་པ་ལ་ཐག་བཅད་ན་ཡོད་དགོས་པ་དང་མང་བས་མེད་པར་ཐག་བཅད་ན་མེད་དགོས་པ་ལྟ་བུ་ཞིག་མ་རེད། བྱས་ཙང་མི་མང་ང་ཅིག་གིས་ཡོད་རེད་ཡོད་རེད་ཟེར་ནས་ཅིག་ཁ་མ་འགྲོ་བརྒྱབ་ནས་དེ་འདྲ་བྱས་བཞག་པ་ཡིན་ན་ཁོ་ཡོད་པ་ཆགས་འགྲོ་ཡ་ཅིག་དང་མི་མང་ང་ཅིག་གིས་མེད་རེད་ལབ་ན་མེད་པ་ཆགས་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་མ་རེད། བློ་ཚད་མ་གཅིག་གིས་ཁོ་ཡོད་པ་གྲུབ་སོང་ན་ད་ག་རང་གིས་ཁོ་ཤེས་བྱ་ལ་ཡོད་པ་ཅིག་འོ་དེ་ནས་ངོས་འཛིན་བྱེད་ཐུབ་འགྲོ་གི་རེད་གསུངས་རེད། དེ་དཔེ་མི་སྲིད་ཡག་པོ་ཡོད་རེད་ད། ད་ག་ནང་བཞིན་གྱི་ང་རང་ཚོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་རྙོག་དྲ་ཟེར་འགྲོ་འདུག་མི་ཅིག་ལ་སྐྱོན་བརྗོད་བྱེད་པའི་སྐབས་ལ་མི་མང་ང་ཅིག་གིས་ཁོ་ལ་སྐྱོན་འདུག་ཅིག་འདུག་ཡག་འདུག་མ་འདུག་ཟེར་ཁ་རབ་ཁ་ཚོད་བརྒྱབ་པ་ཡིན་ན་ཡང་ཁོ་དེ་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་ཡིན་པའི་ངེས་པ་ཡོད་མ་རེད་བ། ཡང་མི་མང་ང་ཅིག་གིས་ཁོ་དཔེ་ཡག་པོ་རེད་ཡིན་ཅིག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 ་མང་པོ་ཞིག་ཅིག་དཔེ་ཞེ་པོ་ཡོད་འདུག་བརྗོད་པ་ཡིན་ན་ཡང་དེ་ཡང་ཡིན་པའི་ངེས་པ་ཡོད་མ་རེད་དེ། འོ་དེ་ཚོ། འོ་དེ་མིང་ཁ་ཉུང་བསྟེན་ཟེར་དེ་དེ་འདྲ་མ་ཡོང་། དངོས་ཡོད་གནས་སྟངས་ཀྱི་ཆ་ནས་འོ་ཚད་མ་གཅིག་གིས་གྲུབ་ན་ཁོ་གྲུབ་པ་ཡོད་པ་བཞག་དགོས། འདི་སྤྱིར་ཤེས་བྱ་ལ་ཡོད་དང་མེད་ཅེས་པ་དེ། འཇལ་བྱེད་ཀྱི་ཚད་མ་མི་བསླུ་བ་ཞིག་ཡོད་ན་འགྲིག་པ་རེད། འོ་སྤྱིར་བཏང་གི་ཆ་ནས་ཤེས་བྱ་ལ་ཡོད་དང་མེད་ཟེར་ཁོ་ཡོད་པ་ཐག་གཅོད་བྱེད་ཡ་དེ། ཁོ་འཇལ་བྱེད་ཀྱི་ཚད་མ་མི་བསླུ་བ་ཞིག་ཡོད་པ་དེ་ཙམ་གྱིས་གང་ཟག་གཅིག་སུ་འདྲ་ཞིག་གིས་ཁོ་འདི་ནས་རྟོགས་པ་ཡིན་ན་ད་ག་རང་གི་ཤེས་བྱ་ལ་ཡོད་པ་བཞག་ཐུབ་དགོས་ཀྱི་རེད། སྐྱེ་བ་སྔ་ཕྱི་མི་མང་པོ་ཞིག་གིས་མཐོང་གི་མེད་ཅིང་དྲན་གྱི་མེད་ཀྱང་། སྐྱེ་བ་སྔ་ཕྱི་དེ་ཡང་མི་མང་པོ་ཞིག་གིས་ཤེས་ཀྱི་ཡ་ཡོད་མ་རེད་ལ་མི་མང་པོ་ཞིག་གིས་མཐོང་གི་ཡ་ཡོད་མ་རེད། དྲན་མཁན་ཞིག་བྱུང་ན་འགྲིག་པ་རེད། ཁོ་དྲན་མཁན་ཅིག་བྱུང་ན་ད་ག་རང་གི་སྐྱེ་བ་སྔ་མ་ཡོད་པ་བཞག་ཐུབ་ཀྱི་རེད། དེ་ག་རང་གི་འགྲིག་གི་རེད། ང་ཚོའི་མཐོང་ཆོས་ལ་ཡོད་པ་གཅིག་གིས་དྲན་ན་དེ་ཡོད་ནས་དྲན་པ་རེད་མ་གཏོགས་མེད་པ་ཞིག་དྲན་རྒྱུ་ག་ནས་ཡོད། དེ་རེད་པ། ང་ཚོའི་མཐོང་ཆོས་ལ་ཡོད་པ་ཅིག་ཡིན་ན་སོ་སོ་དེ་ངས་དྲན་སོང་ཟེར་དུས་གང་ལ་སྔ་མ་ཡོད་ནས་སོ་སོ་གི་ཅིག་དེ་ཧ་གོ། འོ་དེ་ནི་དེ་ཅིག་སོ་སོ་སྔ་མ་ཅིག་དེ་ཡོད་པ་དེ་ཧ་གོ་ནས་ད་ལྟ་གནས་སྐབས་ལ་དྲན་གི་འདུག་བ་མ་གཏོགས་སྔ་མ་མེད་རྒྱུ་ཅིག་ཡིན་པ་ཡིན་ན་ད་ལྟ་དྲན་ལམ་ལ་ཡོང་ཤེས་གི་མ་རེད། འོ་དེ་ནང་བཞིན་སྐྱེ་བ་སྔ་མ་གཅིག་པ་དེ། སྐྱེ་བ་སྔ་ཕྱི་ཡོད་ན་ཟེར། འོ་ན་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་པ་ཡིན་ན། དེའི་རྣམ་ཤེས་ཀྱི་ཡ་མཐའ་ལའང་ཐུག་པ་མེད་ཅིང་མ་མཐའ་ལའང་ཐུག་པ་ཡོད་པ་མ་རེད། འོ་ད་སྐྱེ་བ་སྔ་ཕྱི་དེ་གལ་སྲིད་ཡིན་པའི་ཡོད་པ། དཔེར་ན་ང་ཚོ་ད་ལྟའི་གནས་སྐབས་ལ་ང་རང་ཚོ་གི་དེ་ནི་སྐྱེ་བ་སྔ་མ་ཅིག་ཡོད་པ་ཡིན་ན་དེའི་སྐྱེ་བ་སྔ་མ་གང་ཟག་དེ་ལ་སེམས་གསལ་རིག་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ཡིད་ཤེས་ཀྱི་བར་ཚང་མ། འོ་ད་དེའི་སྐྱེ་བ་སྔ་མ་ལ་ཡ་ད་ཁ་ཤས་ཁ་ཤས་ལ་གང་ཟག་ཁ་ཤས་ཁ་ཤས་ལ་ཡང་དབང་ཤེས་མེད་པ་དེ་འདྲ་ཡོད་རེད། འོ་ད་ཡིད་ཤེས་གསལ་རིག་ཡོད་རེད། དེ་སྔ་མ་དེ་སྔ་མ་དེ་བྱས་ན་ཡ་མཐའ་ཐུག་མེད་རེད། མ་གཏོགས་མཚམས་འདི་ནས་མ་གཏོགས་དེ་ཡན་ཆོད་ལ་ཤེས་པ་ཡོད་མ་རེད་ཟེར། འོ་དེ་ནི་གི་མཚམས་བཟུང་ཡ་ཡོད་མ་རེད། འོ། དེ་ནང་བཞིན་གི་མ་མཐའ་མ་དེ་ནི་བལྟས་སོང་པ་ཡིན་ན་མ་མཐའ་ཡང་ཐུག་མེད་རེད། མ་གཏོགས་འོ་ད་འདི་ནི་དེ་ནི་རྒྱུན་ཆད་འགྲོ་རེད་ཟེར་འགྲོ། འདི་ནི་དེ་ནི་མཐར་ཐུག་འགྲོ་གི་རེད། དེ་མན་ཆོད་ལ་ཤེས་པ་ཡོད་མ་རེད་ཟེར། དེ་འདྲ་ཡང་བཞག་ཐུབ་མ་རེད། འོ་ད་དེ་གསུང་དགོས་རེད། དེ་ནི་ཐུག་པ་ཡོད་མ་རེད། ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་གཞུང་དང་ལྷག་པར་གསང་སྔགས་ཀྱི་ནང་ལ་ཤེས་པའི་རྣམ་གཞག་མང་པོ་གསུངས་ཡོད། དེ་ཚོ་ནང་ཤེས་པའི་ཡ་མཐའ། དེ་ནི་ད་དེ་ཚོའི་ནང་ཤེས་པའི་ཡ་མཐའ་ཐོག་མར་འདི་ནས་ཆགས་པ་རེད་ཟེར་བ་ཞིག་མེད་ཅིང་། རིག་པ་ལ་ཐོག་མ་ཡོད་པ་མ་རེད། མ་རེད་ལ། དེ་ནི་མཐའ་མ་ཡང་ཡོད་པ་མ་རེད། བྱས་ཙང་ང་ཚོ་དེ་ནི་སེམས་གསལ་རིག་ཤེས་པ་དེ་ལ་ཡ་མཐའ་ལ་ཐུག་མེད་རེད། མ་མཐའ་ལ་ཐུག་མེད་རེད། འོ། དཔེར་ན་མཚམས་འདི་ནས་ཤེས་པ་གསར་དུ་གྲུབ་པ་རེད། དེ་ནས་དེ་ཡན་ཆོད་ལ་ཡོད་མ་རེད་ཟེར་ན། དེ་འདྲ་གི་དང་པོ་ཤེས་པ་དེ་ག་འདྲ་བྱས་ནས་གྲུབ་རེད་ཟེར་ན། ད་ང་ཚོ་རིག་པ་གི་ཐོག་ནས་ཁོ་ལ་རིག་པ་གནོད་ཡོང་གི་རེད་ཟེར་བ་རེད་ད། དེ་འདྲ་གི་ཤེས་པ་དང་པོ་གཅིག་ཁོ་དཔེ་ཁྱོན་ནས་སྔ་མ་ཁྱོན་ནས་མེད་ནས་དང་པོ་གཅིག་གྲུབ་རེད་ཟེར་ཡ་གཅིག་ཡོད་པ་ཡིན་ན། ད་དེ་ཤེས་པ་དེ་ག་འདྲ་བྱས་ནས་གྲུབ་རེད་ཟེར། ཁོ་གི་ཉེར་ལེན་ག་རེ་རེད། ཁོ་གི་ལྷན་ཅིག་བྱེད་རྐྱེན་ག་རེ་རེད། ག་འདྲ་བྱས་ནས་གྲུབ་རེད། རྒྱུ་ག་འདྲ་ཅིག་གིས་ཁོ་ཉེར་ལེན་བྱས་རེད། འོ་དེ་འདྲའི་རྩད་གཅོད་བཏང་འོང་དུས་སྒང་ལ་ད་ཁོ་ཉེར་ལེན་འགྲོ་རུང་ལ་ཡང་གཟུགས་ཅན་གཅིག་གིས་ཁོ་གི་ཉེར་ལེན་བྱེད་ཐུབ་ཀྱི་མ་རེད། ད་དེ་མ་ཡིན་པའི་ག་རེ་ཡོད་རེད། འོ་དེ་ནི་ཡང་ཁོ་རིགས་པ་གི་ཆ་ནས་དེ་འདྲའི་བསམ་བློ་བཏང་པ་ཡིན་དེ་རེད། དཔེར་ན་དེ་རིང་སང་ཉིན་ཚན་རིག་པས་བྱས་པ་ཡིན་ན་ད་ང་ཚོ་ཅིག་ཡ་ཡ་ཡ་ཁོ་རང་ཚོ་རྡུལ་ཕྲན་དང་དེ་འདྲ་ལ་ཐུག་དེ་ནས་ཡ་ཡ་དེ་འགྲོ་དུས་སྒང་དེ་འབར་གས་ཆེན་པོ་ཟེར་ན་མི་འདུག་ཅིག་ཅིག་འོ་དེ་འདྲ་ཅིག་བཤད་གི་འདུག་ད་དེ་ག་ནས་ག་བ་ནས་བྱུང་རེད། དེ་བྱུང་སྟངས་ག་འདྲ་རེད་ཟེར་དུས་སྒང་ད་དེ་བྱུང་སྟངས་དེ་ད་ལྟ་ཚེ་ལས་དེ་ནས་འོ་འདི་འདྲ་རེད་ཟེར་ཡ་འདྲ་བོ་ཅིག་ཐག་ཆོད་པོ་འདྲ་བོ་ཕལ་ཆེར་གསུང་ཐུབ་གི་མེད་ཡིན་ས་རེད། འོ་དེ་ནང་བཞིན་བྱས་ནས་ཁོ་ཚོ་ཡ་ཡ་དེ་ནས་རྡུལ་ཕྲན་པ་མ་མ་གཟུགས་ཅན་ཅིག་བྱས་ན་ཁོ་འདི་འདྲའི་ཅོག་ཙེ་ཅིག་ཡིན་པ་ནི་ཅོག་ཙེ་འདི་འགྲུབ་བྱེད་ལ་རྩོམ་བྱེད་ལ་རྡུལ་ཕྲན་གྲངས་ལས་འདས་པ་ཅིག་ད་དེ་རྡུལ་ཕྲན་རེ་རེ་བྱས་ནས་ད་ཕྲ་མོ་ལ་ཕར་ཐུག་ནས་དེ་འདྲ་ཅིག་ཕར་དེ་འོང་དུས་སྒང་ལ་ཁོ་དེ་རྡུལ་ཕྲན་དེ་ལ་ཐུག་མེད་བརྩི་གི་འདུག་འོ་ད་དེ་འདྲ་ཡ་ད་དེ་ཨ་ནི་ཚེ་འདི་ཡི་མནར་གཅོད་ཀྱི་སྡུག་བསྔལ་ཕྲ་མོ་ཞིག་ལ་ཡང་འཇིགས་པ་སྐྱེས་ཏེ་ཞེད་སྣང་དངངས་སྐྲག་གི་སྔར་ལས་རྣམ་འགྱུར་གཞན་དུ་འགྱུར་བའི་སྣང་ཚུལ་དེ་འདྲ་ཞིག་ཡོང་གི་ཡོད་ན་ཟེར། འོ། ཚེ་འདི་ནས་གཏན་བྲལ་བྱས་ཏེ་མ་འོངས་པར་སྐྱེ་གནས་བཟང་ངན་སྣ་ཚོགས་ཤིག་ཡོང་གི་ཡོད་པ་ནི་ཐག་ཆོད་ཟེར། འོ་དེ། འོ་དེ་ནི་སོ་སོ་ཚེ་འདི་ལ་ཡིན་ན་ཡང་དེ་འདྲའི་འོ་དེ་ནི་ཅིག་སོ་སོ་ལ་དཀའ་ངལ་བྱུང་བ་དེ་གང་དེ་ལ་དངངས་སྐྲག་དང་འོ་འཇིགས་སྣང་ཞེ་པོ་ཞིག་སྐྱེ་གི་འདུག་ཟེར། ད་དེ་ནི་ཚེ་འདི་ནས་གཏན་ནས་ཁ་བྲལ་ནས་ད་ནི་འཇིག་རྟེན་ཕྱི་མ་ལ་འགྲོ་དུས་གང་སྡུག་བསྔལ་སྣ་ཚོགས་སུ་མྱོང་བ་ཞེད་སྣང་ཆེན་པོ་ཡོད་པ་བཤད་མ་དགོས་པར་དེའི་སྐབས་ལ་ད་འཇིགས་སྣང་སྐྱེ་དགོས་ཡ་ད་བཤད་མ་དགོས་པར་རང་ཉིད་གང་འདྲ་ཞིག་ལ་འགྲོ་དང་མི་འགྲོ་བའི་གདེང་སྤུ་ཙམ་ཡང་མེད་པའི་ངང་ཚུལ་དེ་འདྲ་ཞིག་གི་འོག་ནས་རྣམ་ཤེས་འཕོ་ཡོང་དུས་རྣམ་ཤེས་ལུས་དང་ཁ་བྲལ་འགྲོ་དུས། དངངས་སྐྲག་ཡོང་རྒྱུ་ཡིན་པ་ཐག་ཆོད་པས་རབ་ཏུ་ཉམ་ཐག་པ་ནི་དེ་ནི་སྨོས་ཅི་དགོས་ཏེ་བཤད་མ་དགོས་པ་རེད། བྱས་ཙང་སོ་སོ་གི་རྣམ་ཤེས་ལུས་སེམས་གཉིས་ཁ་བྲལ་འགྲོ་འོང་དུས་སྒང་ལ་ད་དངོས་གནས་དོན་ནི་སོ་སོ་ལ་དངངས་སྐྲག་ཤུགས་ཆེན་པོ་སྐྱེ་ཡ་དེ་ད་བཤད་མ་དགོས་པ་རེད། འོ་བྱས་ཙང་ད་ངས་འདི་ནང་ནས་རྣམ་པ་ཚོ་ལ་གཅིག་ཞུ་དགོས་ཡ་ད་ཅིག་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ང་ཚོ་སྐྱེ་བ་སྔ་ཕྱི་ལ་བསམ་བློ་བཏང་དུས་སྒང་ལ་གཙོ་བོ་དེ་ང་ཚོ་ཤེས་པ་ཟེར་ཡ་དེ་སྒང་ལ་ཡ་བསམ་བློ་བཏང་དགོས་ཡོད་རེད། ད་ཤེས་པ་དེ་ལ་བསམ་བློ་བཏང་དུས་ཡང་ང་ཚོ་ག་རེ་དགོས་ཀྱི་རེད་ཟེར། ང་ཚོ་མཐོང་ཆོས་ལ་ཡོད་པ་ཅིག་ག་རེ་ཡོད་རེད་ཟེར། དཔེར་ན་ད་ལྟ་འདི་ཤིང་གི་ཅོག་ཙེ་དེ་ཡིན་པ་ཡིན་ན། ཤིང་གི་ཅོག་ཙེ་དེ་དེ་བཟོ་བྱེད་ཀྱི་རྒྱུ་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར། ཤིང་དགོས་ཀྱི་རེད། སོ་སོ་ལ་ཤིང་གི་ཅོག་ཙེ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་བཟོ་བྱེད་ཀྱི་ཤིང་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཤིང་གཅིག་ཏུ་ཤིང་བཟོ་གི་འདྲ་མི་འདྲ་བཟོས་ནས་དེ་ནི་ཅོག་ཙེ་བཟོ་བཞག་རེད། དེ་འདྲ་གི་ཤིང་དུ་ཡ་ཡ་ཡ་ཅོག་ཙེ་གི་ངོ་བོ་འགྲོ་བཞག་དགོས་རེད། དེ་ལ་ཉེར་ལེན་ཟེར་གི་རེད། འོ་དེ། ཤིང་གི་ཅོག་ཙེ་གཅིག་དགོས་ཀྱི་འདུག་ཟེར་ནས་ལྕགས་འདྲ་བོ་འདྲ་མི་འདྲ་མང་པོ་ཅིག་འཁྱེར་ཡོང་པ་ཡིན་ན་དེ་ལྕགས་ཀྱི་ཅོག་ཙེ་ཆགས་འགྲོ་གི་རེད་མ་གཏོགས་ཨ་ནི་ཤིང་གི་ཅོག་ཙེ་ཡོང་ཡ་ཡོད་མ་རེད། ཤིང་གི་ཅོག་ཙེ་ལ་ཁོ་གི་ཉེར་ལེན་དེ་ལ་ངེས་པར་དུ་ཤིང་དགོས་ཀྱི་ཡོད་རེད། འོ་དེ། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་ནས་དགོས་ཀྱི་ཡོད་པ་ཡིན་ན་ནས་ཀྱི་ཉེར་ལེན་དེ་ག་རེ་རེད་ཟེར་ཏེ་ཁོ་རང་ནས་ཀྱི་ས་བོན་ནས་ད་ག་རང་རེད། མ་གཏོགས་ནས་ང་ལ་ནས་དགོས་ཀྱི་འདུག་ཟེར་ནས་གྲོ་འདྲ་བོ་དང་འབྲས་འདྲ་བོ་བཏབ་པ་ཡིན་ན་ཁོ་གྲོ་གི་ས་བོན་བཏབ་ན་གྲོ་སྐྱེ་གི་རེད། འབྲས་ཀྱི་ས་བོན་བཏབ་ན་འབྲས་དེ་སྐྱེ་གི་རེད་མ་གཏོགས། གྲོ་བཏབ་ནས་ནས་སྐྱེ་ཡ་མི་འདུག་ཨ། བྱས་ཙང་དེ་ག་རེ་རེད་ཟེར་དུས་སྒང་བྱས་ཙང་ང་ཚོ་རྐྱེན་ཤེས་འོང་དུས་ནུས་པའི་རྐྱེན་ཟེར། རང་རང་དེ་དང་དེ་དེ་སྐྱེ་བའི་ནུས་པ་དང་ལྡན་པ་ཅིག་དགོས་ཀྱི་རེད་མ་གཏོགས་རྒྱུ་ཡིན་ཚད་ཐམས་ཅད་ལས་འབྲས་བུ་ཐམས་ཅད་སྐྱེ་གི་མ་རེད་ཟེར། འོང་། རྒྱུ་ཡིན་ཚད་ཐམས་ཅད་ལས་འབྲས་བུ་སྐྱེ་གི་མེད་སོང་ཙང་བྱས་ཙང་ནས་སྐྱེ་བ་ལ་ཡང་གཙོ་བོ་གི་རྒྱུ་ནས་ཀྱི་ཉེར་ལེན་འདི་ལ་ཡང་ནས་ཀྱི་ས་བོན་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་ད་གཟུགས་ཅན་གྱི་ཉེར་ལེན་ལ་གཟུགས་ཅན་དགོས་ཀྱི་ཡོད་རེད། གཟུགས་ཅན་མ་ཡིན་པའི་ཉེར་ལེན་ལ་གཟུགས་ཅན་མ་ཡིན་པ་ཅིག་མ་གཏོགས་གཟུགས་ཅན་མ་ཡིན་པ་ཅིག་གཟུགས་ཅན་གྱི་ཉེར་ལེན་བྱེད་ཐུབ་ཀྱི་མ་རེད། གཟུགས་ཅན་ཅིག་གཟུགས་ཅན་མ་ཡིན་པའི་ཉེར་ལེན་བྱེད་ཐུབ་ཀྱི་མེད་ཡིན་སོང་ཙང་བྱས་ཙང་ང་ཚོ་ཤེས་པའི་གི་ཉེར་ལེན་ཤེས་པ་ཁོ་རང་གི་ངོ་བོ་གསལ་ཞིང་རིག་པ་ཐོགས་མེད་གཟུགས་ཅན་གྱི་ངོ་བོ་ལས་འདས་པ་ཅིག་ཡིན་སོང་ཙང་ཁོ་གི་ཉེར་ལེན་དེ་ལ་ཡང་ཁོ་དང་རིགས་མཐུན་པའི་འོ་དེ་ནས་གཟུགས་ཅན་གྱི་ངོ་བོ་ལས་འདས་པ་འདི་ནས་གསལ་ཞིང་རིག་པ། འོ་དེ་ནས་ཐོགས་མེད་ཡིན་པ་འོ་དེ་འདྲ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། འོ་ད་དེ་ཁོ་དངོས་པོ་གི་ཆོས་ཉིད་ཀྱི་ཐོག་ནས་ཡིན་ན་དེ་འདྲའི་ཅིག་ཡོང་དགོས་རེད། ད་དེའི་འོག་དེ་ལ་ཡང་འདི་འདྲའི་ཡག་པོ་ཅིག་འདུག་དེ་ངས་ཡང་ད་འོ་དེ་ནས་ཅིག་ཞུ་གི་ཡིན། ཁ་སང་ང་ཚོ་རྩ་ཚིག་འདི་ནི། སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞི་སྐྱབས་དང་འཚོལ་བར་བྱེད། ཕྱོགས་བཞི་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། ཟེར་ཡག་གི་རྩ་ཚིག་ཅིག་ཡོད་པ། འོ་ད་དེ་གི་འགྲེལ་པ་དེ་འདི་ནང་ལ་མ་ཡག་པོ་ཅིག་འདུག་ངས་དེ་ཅིག་ཞུས་ན་ཡང་ཕན་ཐོགས་ཡོད་ས་རེད། གཞིའི་རྣམ་ཤེས་དེ་ལུས་ཁམས་འདི་ནས་རྟེན་བརྟེན་པའི་འབྲེལ་བ་ཆད་དེ། ད་ལྟའི་གནས་སྐབས་ལ་ང་ཚོ་གི་ལུས་པོ་འདི་དང་རྣམ་ཤེས་གཉིས་དེ་ཁོ་གཉིས་རྟེན་བརྟེན་པ། དཔེར་ན་ད་ལྟ་འདི་ཅོག་ཙེ་དང་འདི་གི་དེབ་གཉིས་ནང་བཞིན་ཁོ་གཉིས་ད་ལྟ་གནས་སྐབས་ཙམ་རྟེན་བརྟེན་པ་རེད་བ། གནས་སྐབས་ཙམ་རྟེན་བརྟེན་པ་རེད། འདི་གཉིས་ཁྱོན་ནས་ཁ་བྲལ་ཡ་མེད་པ་རེད་པས་ཟེར་ན་མ་རེད། ངས་དེབ་དེ་འདི་འདྲ་བྱས་ནས་ ཕར་བཀྱག་ནས་ཁྱེར་ནས་འགྲོ་བཞག་པ་ཡིན་ན་ཁོ་འདི་གཉིས་ཀྱི་རྟེན་བརྟེན་པའི་འབྲེལ་བ་དེ་ཆད་འགྲོ་གི་རེད། འདི་མགོ་ལ་བཞག་པ་དེ་སྲིད་དུ་ཁོ་གཉིས་ཁོ་རྟེན་རེད། འོ་དེ་ནི་དེབ་དེ་དེའི་མགོ་ལ་བརྟེན་པ་དེ་རེད། འོ་དེ་ཁོ་གཉིས་རྟེན་བརྟེན་པའི་ཚུལ་གྱིས་གནས་བསྡད་ཡོད་རེད། ཡིན་ན་དེབ་དེ་དང་ཅོག་ཙེ་གཉིས་པོ་དེ་ཁ་བྲལ་རུང་མ་རེད། འོ་དེ་ག་རེ་ཟ་ཁ་བྲལ་མི་རུང་བ་མ་རེད། ཁ་བྲལ་ཡ་ཡོད་རེད་བས། འོ་དེ་ནང་བཞིན་གྱི་ང་ཚོ་ལུས་པོ་དེ་དང་ང་ཚོ་གི་རྒྱུད་ཀྱི་ཤེས་པ་དེ་གཉིས་པོ་དང་གནས་སྐབས་དུ་འདི་ཅོག་ཙེ་དང་དེའི་སྒང་གི་དེབ་ནང་བཞིན་རེད། ཁོ་གཉིས་གནས་སྐབས་ཀྱི་རྟེན་བརྟེན་པ་ཅིག་ཁོ་གཉིས་རྟེན་བརྟེན་པའི་འབྲེལ་བ་དེ་ཆད་འགྲོ་འོང་དུས་ག་ལ་ང་ཚོ་ཤི་ཟེར་ཡ་དེ་འཇིག་རྟེན་ཕྱི་མ། འོ་དེ་ནི་ཤི་ཟེར་ཡ་དེ་ད་དོན་དག་དེ་འཇིག་རྟེན་ཕྱི་མ་ལ་འགྲོ་ཡ་དེ་དེ་རེད། རྟེན་བརྟེན་པའི་འབྲེལ་བ་ཆད་དེ། སྐྱེ་གནས་ཕྱི་མ་ཟེར་བའི་དུས་ཚོད་ཅིག་ལ་སླེབས་དུས། འཇིག་རྟེན་ཕྱི་མ་ཤི་བའི་དུས་སྐབས་ལ་སླེབས་དུས། དེའི་གནས་སྐབས་ལ་དངངས་སྐྲག་དང་འཇིགས་སྐྲག་ཡ་མ་ཟུང་གིས། ད་དངངས་སྐྲག་དང་འཇིགས་སྐྲག་འོ་དེ་ནི་ཡ་མ་ཟུང་གིས། ཡ་མ་ཟུང་གི་ངང་། དེ་ནི་ཁོ་དེ་འདྲའི་གི་དཔེ་འཇིགས་སྐྲག་དང་དངངས་སྐྲག་གི་དཔེ་ངང་ནས། རང་སྐྱོབ་ཐུབ་མཁན་སུ་ཡོད་དམ་སྙམ་སྟེ། ད་ང་སྐྱོབ་ཐུབ་མཁན་ཅིག་ཡོད་ན་བསམ་པའི་ད་གཞི་ནས་རེ་བ་རྒྱབ་ས་དེ་དྲན་ཡོང་དགོས་རེད། ཕྱོགས་བཞིར་སྐྱབས་ཤིག་ཨེ་རྙེད་བསམ་ནས་བཙལ་བ་ན། ད་ཕྱོགས་ཐམས་ཅད་ལ་ཕར་སོ་སོ་ཅིག་སྐྱབས་ཐུབ་མཁན་ཅིག་ཕར་བཙལ་བ་ན་སྐྱབས་རྙེད་རྒྱུ་མེད་དོ། དེ་ནང་ཡང་སྐྱབས་རྙེད་རྒྱུ་ཡོད་མ། དེའི་གནས་སྐབས་སུ། ད་དེའི་གནས་སྐབས་ལ་ག་རེ་ཡོད་རེད། བདག་ཉིད་བདག་གི་མགོན་ཡིན། ཞེས་གསུངས་པ་བཞིན་རང་གི་སྐྱབས་གནས་མཐར་གཏུགས་ཡོང་དུས། ད་ཁྱེད་ད་བདག་ཉིད་བདག་གི་མགོན་ཡིན་གསུངས་པ་ནང་བཞིན་གྱི་ད་དངོས་གནས་དྲང་ནས་སྡུག་ཐུག་ས་འུ་ཐུག་ས་གི་ད་སོ་སོ་གི་མ་འཇོན་ན་ད་མེད་པ་དེ་ནས་ཧ་གོ་ཡོང་གི་རེད། འོ་དེ་ནས་ད་སྐྱབས་ཟེར་དེ་མཐར་གཏུགས་སོང་པ་ཡིན་ན། ད་སོ་སོ་གང་ལ་བབ་ཡོང་དགོས་རེད། མཐར་གཏུགས་ཡོང་དུས་སྐྱབས་ངོ་ཐོག་དེ་ཆོས་དཀོན་མཆོག་ཡིན། ད་སྐྱབས་ངོ་ཐོག་དེ་ད་ནི་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དེ་རེད། ནང་པ་སངས་རྒྱས་པའི་སྐྱབས་གསུམ་གསུང་དུས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་འོ་དགེ་འདུན་དཀོན་མཆོག་སྐྱབས་གསུམ་གསུང་གི་ཡོད་རེད། ཡིན་ན་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེ་སྨན་པ་དང་འདྲ་བ་དང་། ཆོས་དེ་སྐྱབས་དངོས་སྨན་དང་འདྲ། འོ་དེ་ཆོས་དེ་སྐྱབས་དངོས་ནི་སྨན་དང་འདྲ་བ་རེད། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཏེ་ནད་གཡོག་བཞིན་དུ་བཤད་པ་རེད། འོ་དེ་འདྲ་ཅིག་བཤད་གི་ཡོད་རེད། ནད་དང་འདྲ་བའི་སྡུག་བསྔལ་ལས་དངོས་སུ་སྐྱོབ་པར་བྱེད་མཁན་དེ། སྨན་དང་འདྲ་བའི་ཆོས་ཀྱིས་ཕན་རྒྱུ་རེད་མ་གཏོགས་གཞན་གྱིས་སྐྱབས་ངོ་ཐོག་བྱེད་མི་ཐུབ། བྱས་ཙང་ང་ཚོ་ནད་དང་འདྲ་བའི་སྡུག་བསྔལ་དེ་དངོས་སུ་སེལ་བ་ལ་སྨན་དང་འདྲ་བའི་ཆོས་དཀོན་མཆོག་དེ་གིས་དངོས་སུ་སེལ་ཐུབ་ཀྱི་རེད་མ་གཏོགས་དེ་ལས་གཞན་པ་གང་གིས་ཡང་སེལ་ཐུབ་ཀྱི་མ་རེད། དཔེར་ན་སློབ་གྲྭ་བ་ཚོའི་མི་ཚེ་ཡག་པོ་ཡོང་བའི་འགན་ལེན་ངོ་མ་དེ་དགེ་རྒན་གྱིས་བྱེད་མི་ཐུབ། འོ་དེ། ད་སློབ་གྲྭ་ཅིག་ཡིན་པ་ཡིན་ན་སློབ་གྲྭ་ཕྲུ་གུ་ཅིག་ཡིན་པ་ན་ཁོ་རང་མི་ཚེ་དེ་ལ་ཡག་པོ་ཡོང་མི་ཡོང་དེ་དགེ་རྒན་གྱིས་འགན་ལེན་100%་བྱེད་ཐུབ་ཀྱི་རེད་ཟེར། རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། འགན་ལེན་ངོ་མ་དེ་སུས་བྱེད་ཐུབ་ཀྱི་རེད། རང་ཉིད་ཀྱིས་སློབ་སྦྱོང་བྱས་པའི་ཡོན་ཏན་དེས་བྱེད་ཀྱི་རེད། བྱས་ཙང་འགན་ལེན་ངོ་མ་དེ་སོ་སོ་མི་ཚེ་ཡག་པོ་ཡོང་ཡག་གི་འགན་ལེན་དེ་སུས་བྱེད་ཀྱི་རེད། སོ་སོ་གི་སློབ་སྦྱོང་ཡག་པོ་བྱས། སོ་སོ་གི་བྱ་བ་བཟང་པོ་བྱས་པ་ཡིན། ད་དེ་གི་ངོས་ནས་དྲངས་ནས་འགན་ལེན་དེ་བྱེད་ཐུབ་ཀྱི་རེད། ཡོན་ཏན་རང་གི་རྒྱུད་ལ་ཡོད་དགོས་པ་ལས་དགེ་རྒན་གྱི་རྒྱུད་ལ་ཡོད་པའི་ཡོན་ཏན་དེས་གོ་མི་ཆོད། བྱས་ཙང་ཡོན་ཏན་དེ་སོ་སོ་གི་རྒྱུད་ལ་ཡོད་དགོས་ཀྱི་ཡོད་རེད། དགེ་རྒན་གྱི་རྒྱུད་ལ་ཡོན་ཏན་ག་ཚོད་ཡོད་པ་ཡིན་ན་དེ་གིས་གོ་ཆོད་ཀྱི་མ་རེད། འོ་དེ་ནང་བཞིན་རེད། ང་ཚོ་ཡང་འོ་དེ་ནི་ག་རེ་ཟ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་རྒྱུད་ལ་ཡང་ཆོས་དཀོན་མཆོག་གི་ཡོན་ཏན་ཡོད་པ་ཙམ་གྱིས་ཕན་གྱི་མ་རེད། ངེས་པར་དུ་རང་རང་སོ་སོའི་རྒྱུད་ལ་ཡང་ཆོས་དཀོན་མཆོག་གི་ཡོན་ཏན་དེ་སྐྱེ་དགོས་ཀྱི་རེད་མ་གཏོགས་དེ་མ་སྐྱེས་ན་སོ་སོའི་སྡུག་བསྔལ་ལས་ཐར་ཐུབ་ཀྱི་མ་རེད། འོ་དེ་དཔེ་དོན་དེ་རེད། དགེ་རྒན་གྱི་ལས་འགན་ནི་ད་དགེ་རྒན་གྱི་འགན་ཁུར། ལས་འགན་དེ་ག་རེ་རེད། ཁོ་རང་གི་ཉམས་མྱོང་དེ་དགེ་ཕྲུག་ལ་ལམ་སྟོན་བྱེད་རྒྱུ་དེ་རེད། འོ་ད་དགེ་རྒན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལ་འགན་འཁྲི་ཅིག་ཡོད་པ་དེ་ལས་འགུལ་ཅིག་ཡོད་པ་དེ་ག་རེ་རེད་ལབ་པ་ཡིན་ན། འོ་ཁོ་རང་གི་ཉམས་མྱོང་གང་ཡོད་པ་དང་ཁོ་རང་ལ་ཤེས་ཚོད་གང་ཡོད་པ་དེ་དེ་ནི་ཕར་ཕྱོགས་དགེ་ཕྲུག་དེ་ལ་སློབ་སྦྱོང་སྤྲད་ཡ་དེ་རེད། དཔེ་དེ་བཞིན་དུ་འདིར་ཡང་སངས་རྒྱས་དཀོན་མཆོག་དེ་ལམ་སྟོན་གྱི་ཚུལ་ལྟ་བུ། ད་སངས་རྒྱས་དཀོན་མཆོག་དེ་ལམ་འགག་སྟོན་མཁན་འགྲོ་ལམ་སྟོན་བྱེད་མཁན་དེ་རེད། སངས་རྒྱས་ཁོ་རང་གི་ཐུགས་རྒྱུད་ཀྱི་ཡོན་ཏན་དེས་ལམ་སྟོན་བྱེད་རྒྱུ་ཙམ་མ་གཏོགས་མེད། འོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རྒྱུད་ལ་སྤངས་པའི་ཡོན་ཏན་མཁྱེན་པའི་ཡོན་ཏན་དེ་ཚོ་འོ་འདི་འདྲ་འདི་འདྲ་ཉམས་ལེན་བྱེད་དགོས་རེད། འདི་འདྲ་ཉམས་ལེན་བྱེད་དགོས་རེད། འདི་འདྲ་ཉམས་ལེན་བྱས་ན་འདི་འདྲ་ཡོང་གི་རེད་ཟེར། འོ་འདི་འདྲ་བྱས་ནས་མར་སྟོན་པ་ཙམ་མ་གཏོགས་ཡོད་མ་རེད། ང་ཚོས་སངས་རྒྱས་ཀྱི་ལམ་བསྟན་པ་ཉམས་ལེན་བྱས་ཏེ་རང་གི་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ཚང་བ་བྱེད་དགོས། བྱས་ཙང་ད་ང་ཚོ་སངས་རྒྱས་ཀྱི་སྐྱབས་སྟངས་དང་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་དེ་རེད། སངས་རྒྱས་ང་ཚོ་ལ་སློབ་སྟོན་གནང་། སློབ་སྟོན་གནང་བ་ནང་བཞིན་ང་ཚོ་དེ་ཉམས་ལེན་བྱེད། དེ་ནི་ཡར་ཐར་དགོས་ཡ་ཅིག་འོ་དེ་བསམ་བློ་བཏང་དགོས་རེད་མ་གཏོགས། ད་ང་ཚོ་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་དང་དཀོན་མཆོག་ང་ཚོ་སྐྱབས་གི་རེད་ཟེར་ཡ་དེ། འོ་སྐྱབས་སྟངས་དེ་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། དེ་ལས་གཞན་པ་ང་ཚོ་དཀའ་ལས་ཁྱོན་ནས་རྒྱབ་མི་དགོས་ནས་ཕ་རོལ་ཏུ་བྱིན་གྱིས་བརླབས་བྱ་རྒྱུ་རེད། འོ་དེ་འདྲའི་ལ་བསམ་བློ་བཏང་ན་དཔེ་དེ་ག་ནོར་འགྲོ། སྐྱེ་བ་སྔོན་མ་ནས་གསོན་པའི་རིང་དེར་རང་གི་དགེ་བ་བསགས། སྡིག་པ་སྤངས། དྲང་པོ་དྲང་བཞག་བྱས། ཡ་རབས་ཕན་སེམས་བྱས། རྒྱབ་མདུན་ངོ་ལྐོག་མེད་པ་བྱས་ཙང་འདི་ཡང་དུ་དཔེ་གལ་ཆེན་པོ་རེད། ངོ་ལྐོག་རྒྱབ་མདུན་མེད་པའི་བྱ་བ་ཅིག་བྱེད་དགོས་ཀྱི་རེད། ཡང་ངོ་ཕར་ཕྱོགས་ངོ་མཐོང་ཆོས་ལ་ཡང་ཅིག་འདྲ་ཆགས་ཆགས་ཆགས་པོ་ཅིག་རྒྱབ་ལོགས་ལ་གཡོ་སྒྱུ་ཁྲམ་གསུམ་འདྲ་མི་འདྲ་བྱས་པ་ཡིན་ན་ངོ་ལྐོག་རྒྱབ་མདུན་གྱི་ལས་ཀ་ཆགས་འགྲོ་གི་རེད་པ། འོ་དེ་གཞུང་བཟང་པོ། འོ་སོ་སོ་གཤིས་རྒྱུད་བཟང་པོ། དེ་ནི་བསྲེག་གཏུབ་འཕེར་བ། བསྲེག་གཏུབ་འཕེར་བ། ག་ལ་འོ། ཕར་ཕྱོགས་དེ་ལས་ཀ་ཅིག་བྱས་པ་ལ་ཡང་དེ་ལ་ཡང་ཅིག་ཕར་ཕྱོགས་དེ་སྐྱོན་བརྗོད་མི་གཞན་དག་གིས་སྐྱོན་བརྗོད་བྱས་ཡོང་པ་ཡིན་ན་ཡང་དེ་ལ་ཡང་དཔེ་སྐྱེས་པ་ག་ཚོད་བྱས་པ་ཡིན་ན་ཡང་ཅིག་སྐྱེས་པ་བྱེད་རིན་ཡོད་པ་ཅིག་དང་སྐྱེས་པ་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་གནས་ཚུལ་དེ་གསལ་རི་གསལ་རི་འགྲོ་ཡ་ཅིག་མ་གཏོགས་ཕར་ཕྱོགས་ལ་སྐྱེས་པ་བྱུང་དེ་གང་ལ་གནས་ཚུལ་དེ་སྐྱོ་རི་སྐྱོ་རི་འགྲོ་ཆགས་པ་ཡིན་ན་ཁོ་ལས་ཀ་རྫུན་མ་གཡོ་སྒྱུ་གི་ལས་ཀ་བྱས་ཡོད་པའི་རྟགས་རེད་བ། ད་དེ་མ་བྱས་ཁོ་གི་ལས་ཀ་ཅིག་བྱས་བྱས་པ་གང་ཞིག་ད་ཁོ་ལས་ཀ་ཅིག་དྲང་པོ་བྱས་མ་སོང་ཅིག་བྱས་མ་སོང་ཟེར་ད་ཁོ་མི་ཟེར་དེ་མཐོང་སྣང་འདྲ་མི་འདྲ་ཡོད་དེ་གང་ལ་ཁོ་དེ་ནི་སྐྱོན་བརྗོད་དེ་བྱེད་གི་རེད་བ། དེ་ནི་སྐྱོན་བརྗོད་བྱེད་པའི་སྐབས་ལ་ཡ་ད་ང་ཚོ་བརྟག་དཔྱད་འདྲ་བོ་བྱས་པ་ཡིན། བརྟག་དཔྱད་བྱེད་ཡོང་དུས་གང་ལ་དངོས་གནས་དྲང་གནས་ག་ཚོད་བརྟག་དཔྱད་བྱས་པ་ཡིན་ན་ཁོ་རང་གི་ལས་ཀ་དེ་ལ་ཡ་ཅིག་སྐྱོན་མེད་པ། འོ་དེ་གནས་ཚུལ་དེ་དཔེ་གསལ་རི་གསལ་རི་གསལ་རི་དེ་འདྲ་ཆགས་ཡོང་དུས་གང་ལ། ད་ལྟ་བསྲེག་གཏུབ་འཕེར་བ་ཟེར་དེ་རེད། ང་ཚོ་གསེར་འདྲ་བོ་ཡིན་པ་ཡིན་ན་ཁོ་གསེར་རྫུན་མ་མ་ཡིན་ན་ཁོ་མེ་ལ་སྲེག་ནས་རྫུན་མ་ཡིན་ལྟ། གཏུབ་ནས་རྫུན་མ་ཡིན་ལྟ་འོང་དུས་གང་ལ་ཁོ་འོ་དེ་ནི་ག་ཚོད་དཔེ་དེ་ནི་དེ་འདྲ་གི་སྐྱེས་པ་བྱས་ན་ཡང་གསེར་དེ་དཔེ་ལྷད་མེད་པ་དེ་འདྲ་ཅིག་མཐོང་དུས་གང་ལ་གསེར་དེ་རྫུན་མ་མ་ཡིན་པ་ཆགས་ཀྱི་རེད་བ། འོ་དེ་ནང་བཞིན་ལས་ཀ་དེ་ལ་ཡང་འོ་དེ་ནི་མི་གཞན་དག་གི་ཁ་དེ་ག་ཚོད་བཏང་ན་རེད་མ་བཏང་ན་རེད་དོན་དག་ནམ་ཞིག་གི་བྱས་ན་རྒྱུ་མཚན་དང་རྒྱུ་མཚན་བཤད་ནས་འོ་དེ་འདྲ་ཅིག་བྱེད་པའི་སྐབས་ལ་ཡང་སོ་སོ་གི་དེ་དཔེ་དངོས་གནས་དྲང་གནས་འོ་དེ་འདྲ་སྐྱེས་པ་བྱེད་རིན་ཡོད་པ་ཅིག་ཆགས་སོང་པ་ཡིན་ན་ལས་ཀ་དེ་ངོ་ལྐོག་རྒྱབ་མདུན་མེད་པ་གཡོ་སྒྱུ་ཁྲམ་གསུམ་མེད་པ་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་དེ་འདྲ་མ་ཡིན་པ་ཡིན་ན་ཡང་སོ་སོ་འཆི་ཁ་ལ་མོ་དེ་ལ་སོ་སོ་བློ་བདེ་བཞིན་དུ་འོ་ང་རང་མི་ཚེ་འདིའི་ནང་ལོགས་ལ་དངོས་གནས་དྲང་གནས་ངས་སྤྱི་ཚོགས་ལ་ཞབས་ཕྱི་འདི་འདྲ་ཅིག་ངོ་ལྐོག་རྒྱབ་མདུན་མེད་པའི་ང་རང་གི་དངོས་གནས་དྲང་གནས་ཅིག་སེམས་པ་ལ་ལྷད་མེད་པའི་ཐོག་ནས་ལས་ཀ་འདི་འདྲ་ཅིག་བྱས་པ་ད་ཡིན་ན་འགྱོད་པ་མེད་ཨ་བསམ་པ་འདྲ་བོ་འདི་འདྲ་ཅིག་གི་ཐོག་ནས་འོ་དེ་ནས་སོ་སོ་སེམས་ལྷོད་ཤིག་ཤིག་ཅིག་གི་ཐོག་ནས་འགྲོ་ཐུབ་རྒྱུ་ཅིག་བྱུང་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་ལས་ཀ་དེ་དོན་དང་འགྲིག་བསྡད་མི་ཚེ་དོན་དང་ལྡན་པ་ཟེར་དེ་ཆགས་བསྡད་ཡོད་རེད་བ། འོ་ད་དེ། ཆོས་ནས་བཤད་པའི་བསླབ་བྱ་རྣམས་ལག་ལེན་ལ་བཀལ་ཏེ་མི་ཚེ་ཡ་རབས་ཡག་པོ་ཞིག་བྱས་ཡོད་ན་དེ་དུས་སྐྱབས་ངོ་མ་དེ་རང་ལ་ཚང་ཡོད་ཟེར་བ། ད་དེ་འདྲ་ཅིག་བྱས་ནས་ད་ཆོས་དང་མཐུན་པའི་སྒོ་ནས་སོ་སོ་གི་ལས་ཀ་དེ་ཅིག་བྱས་ཡོད་པ་ཡིན་ན་ད་སྐྱབས་ངོ་ནས་དེ་ཚང་མ་དེ་སོ་སོ་ལ་ཚང་བསྡད་ཡོད་རེད་ཟེར། སྐྱབས་གནས་ཀུན་འདུས་རེད་དེ་ཡོད་རེད་ད། དེ་ལས་ལྡོག་སྟེ། སེམས་ཀྱི་ནང་མགོ་བདེ་དྲན་འཕྲུལ། ད་སེམས་ཀྱི་ནང་ལོགས་ལ་དེ་འདྲའི་མགོ་བདེ་པོ་བཟོ་དགོས། གཡོ་སྒྱུ་ཁྲམ་གསུམ་ལ་སོགས་པ་ངོ་ཚ་ཁྲེལ་གཞུང་འོ་ད་དེ་ཚོ་ཚང་མ་དེ་དེ་ནས་དྲན། དེ་ནས་སྐབས་འཚོལ། འོ་དེ་ནས་སྐབས་འཚོལ་བ། ག་རེ་རེད། སྐབས་འཚོལ་བ་ཟེར་དེ་ག་རེ་ལབ་དགོས་རེད་ཟེར་དུས་སོ་སོ་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་ཅིག་མ་བིས་བྱེད་ས་རག་ཕར་ཕྱོགས་ལ་དཔེ་ཅིག་གོ་སྐབས་འདྲ་དུ་འཚོལ་ནས། ད་ཅིག་རག་སོང་པ་ཡིན་ན་ལམ་སང་ཅིག་དཔེ་དེ་འོ་བྱེད་ཆོག་ཆོག་ནོ། དེ་ནི་དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ཁོ་རང་ནང་ལ་དེ་འདྲ་འདུག་ཡ། འོ་དེ་ནི་ཅིག་ཕར་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་རྙོག་དྲ་ཆུང་ཆུང་ཅིག་བཏོན་པ་ཡིན་ན་ལམ་སང་དེའི་འཁྲིས་ལ་ཡ་ཅིག་བཏོན་ཆོག་ཆོག་ཁོ་རང་གི་གྲ་སྒྲིག་ཨ་གསར་བྱས་ཏེ། ཁོ་ལ་ལས་ཀ་དེ་མ་གཏོགས་མེད་དེ་འགན་འགྲོ་དེ་འདྲ་ཡ་ཡོང་དེ་དེ་ནི་དཔེ་ཁྱོན་ནས་ཡ་ཡ་མ་མ་དེ་འདྲ་འོ་དེ་ལ་ཡ་སྐབས་འཚོལ་བ་ཟེར། འོ་དེ། དཔེར་ན་ག་དེ་རྒྱ་ནག་གི་དེ་ན་ཚ་དེ་དེ་ནས་ཁྱབ་པའི་སྐབས་ལ་ཡིན་ན་ཡང་དེ་ལ་ཡང་ཁོ་དེ་གི་གོ་སྐབས་དེ་འཚོལ་ནས་ཡང་མི་མང་པོ་མགོ་སྐོར་བཏང་ཡ་སྨན་རྫུན་མ་བཟོ་ཡ་ལ་སོགས་པ་དང་ཡང་རོགས་པ་བྱེད་མདོག་མདོག་བྱས་ནས་ཡང་དེ་ནས་ད་དེ་ནས་རྫུན་མ་མང་པོ་བྱས་དེ་ཉིད་དེ་ནས་ཡང་མཐོང་གི་ཡོད་རེད་བ། བྱས་ཙང་དེ་ལ་ཡང་སྐབས་འཚོལ་བ་ཟེར། འོ་དེ་ནི་སྐབས་འཚོལ་བ་ཟེར་དེ་འགྲིག་ཤོས་རེད། འོ་དེ་ཚོ་ངེས་པར་དུ་ད་དཔེ་གཟབ་གཟབ་བྱེད་དགོས་ཡ་ཅིག་ད་ང་ཚོ་སྤྱི་ཚོགས་ལ་ཡིན་ན་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། སྐབས་འཚོལ་བ། མི་ལ་ཐུབ་ཚོད་བྱེད་རྒྱུ། ད་མི་ཁོ་ཅིག་སོ་སོ་མཐོ་བོ་འདྲ་བོ་དང་ཅིག་དེ་འདྲའི་ཅིག་གོ་ས་ཡོད་མཁན་ཅིག་ཡིན་པ་ཡིན་ན་མི་གི་འོག་མ་དེ་ཚོ་ཚང་མ་ལ་ཡ་ཐུབ་ཚོད་བྱེད། དབང་ཡོད་བྱེད། མགོ་སྐོར་གཏོང་རྒྱུ་དེ་འདྲ་ཞིག་གི་ཐོག་ནས་མི་ཚེ་སྐྱེལ། འོ་ད་དེ་འདྲའི་ཅིག་གི་ཐོག་ནས་གཡོ་སྒྱུ་ཁྲམ་གསུམ་ཁོ་ན་གི་དབང་གིས་མི་ཚེ་སྐྱེལ་བ་ཡིན་ན་ཁ་ནས་ཆོས་འདྲ་བཤད། ད་ཁ་ནས་ཅིག་ཆོས་ཟེར་ནས་དཔེ་ཡ་རབས་བཟང་སྤྱོད་དང་ཅིག་མང་པོ་ཅིག་བཤད་པ་ཡིན་ན་ཡང་། སོ་སོར་སྡོད་སའི་ཁང་པའི་ནང་སྐུ་གསུང་ཐུགས་རྟེན་འདྲ་བཤམས། ད་ཡང་ན་སོ་སོ་ཁང་པའི་ནང་ལོགས་ལ་ཅིག་འདྲ་ཆགས་ཆགས་སྐུ་གསུང་ཐུགས་རྟེན་འདྲ་མི་འདྲ་མཆོད་པ་འདྲ་མི་འདྲ་བཤམས་དེ་འདྲ་བྱས། དེ་ལ་ཡང་རྒྱུ་དངོས་པོ་ཡི་འདུ་ཤེས་མ་གཏོགས་མེད་པ། འོ་དེ་ད་སོ་སོ་གི་དེ་ནས་ཅིག་མཆོད་ཁང་ནང་ལོགས་ལ་དེ་ནས་ཅིག་མཆོད་བཤམས་དེ་འདྲ་བྱས་ཡོད་པ་ཡིན་ན་དེ་ཚོ་ཅིག་ང་ཚོ་ནམ་རྒྱུན་ནས་ཅ་དངོས་ཀྱི་འདུ་ཤེས་མ་གཏོགས་མེད་པ། དེ་འདྲ་ཞིག་གི་ཐོག་ནས་ཕྱིན་པ་ཡིན་ན། འོ། ཕྱི་ལྟར་དུ་ཕྱུག་པའི་གྲལ་དུ་བརྩི་བ་དང་། ད་ཕྱི་གི་མཐོང་སྣང་འདྲ་བོ་དེ་ལ་ཁོ་ཕྱུག་པ་རེད་ཟེར་འདྲ་བོ་ཅིག་འོ་དེ་ནས་བརྩི་བ་ཡིན་ན་ཡང་། སྐུ་གསུང་ཐུགས་རྟེན་བཟང་པོ་དེ་ནས་ཡོད་ས་ལ་བརྩི་གི་རེད། འོ་ཁོ་ལ་སྐུ་གསུང་ཐུགས་རྟེན་ཡག་པོ་ཡོད་རེད། དངོས་གནས་དྲང་གནས་མཆོད་པ་ཡག་པོ་ཞིག་ཁོ་ཕྱུག་པ་ཡག་པོ་ཅིག་ཡོད་རེད་ཟེར་འདྲ་བོ་ཅིག་ཕྱི་ལོགས་ནས་ལྟ་ཚུལ་ལ་དེ་རེད། ཁོ་རང་གི་ལག་པ་ཕྲེང་བ་དང་མ་བྲལ་བ་བྱས་ནས་སྡོད་མཁན་ཞིག་གི་སེམས་ཀྱི་ཆོས་དང་འབྲེལ་བའི་ཆོས་ངོ་མ་ཞིག་དེ་ནས་ཆོས་ངོ་མ་ཞིག་ལག་ལེན་ལ་བཀར་ཐུབ་མེད་ན། འོ་དེ་ད་ལག་པ་ཡིན་ན་ཕྲེང་བ་རྒྱུན་དུ་ཐོགས་བསྡད་མཁན་ཅིག་དེ་འདྲ་ཡིན་པ། ཁ་ནས་ཡིན་ན་ཨོཾ་མ་ཎི་པདྨེ་ཁ་དེ་ཡིན་ན་འདོན་བསྡད་མཁན་ཅིག་ཡིན་པ། དངོས་གནས་དོན་དངོས་པོ་ལག་ལེན་གྱི་ཐོག་ནས་ཆོས་དང་ཏག་ཏག་ཅིག་འབྲེལ་ཐུབ་མེད་པ་ཡིན་ན། སྐུ་གསུང་ཐུགས་རྟེན་རྣམས་ནི་བར་དོ་ཡི་གནས་སྐབས་ལ་སླེབས་ཐུབ་ཀྱི་མ་རེད། འོ་ད་ད་གི་སྐུ་གསུང་ཐུགས་རྟེན་རྫིག་པོ་དང་དེ་ནས་ག་ཚོད་ཡོད་པ་དེ་ཚོ་སོ་སོ་ཤི་ཡོད་གནས་སྐབས་ལ་བར་དོ་སོ་སོ་ཤི་ནས་བར་དོ་ལ་སླེབས་པའི་སྐབས་ལ་དེ་ཚོ་མུ་གི་བར་དོ་ལ་སོ་སོ་ལ་རོགས་པ་ལ་སླེབས་ཐུབ་ཀྱི་ཡོད་རེད་པས་ཟེར་ན་ཐུབ་ཀྱི་མ་རེད། ད་རོགས་པ་ལ་སླེབས་ཐུབ་མཁན་དེ་ག་རེ་སླེབས་ཐུབ་ཀྱི། ད་གི་གོང་ལ་ཡར་གསུངས་པའི་ངོ་ལྐོག་རྒྱབ་མདུན་མེད་པའི་ལས་ཀ་ཅིག་བྱེད་ཐུབ་ན་དེ་སླེབས་ཐུབ་ཀྱི་རེད། ད་དེའི་གི་ལྡོག་ཕྱོགས། འོ་ད་གི་གཡོ་སྒྱུ་ཁྲམ་གསུམ་བྱེད་པ་ལ་སོགས་པའི་འོ་དེ་འདྲ་བྱེད་པ་ཡིན་ན་དེ་བར་དོའི་ཁམས་ལ་ཏག་ཏག་སླེབས་བསྡད་ཡོད་རེད། སོ་སོའི་ནམ་རྒྱུན་ཁ་འདོན་དགེ་སྦྱོང་ཕྱི་ཚུལ་ལ་འདྲ་ཆགས་པོ་བྱེད་པ་དེས། ལས་རྒྱུ་འབྲས་ཐོག་ལ་མགོ་སྐོར་ཐུབ་ཐབས་མེད། ད་དེ་དཔེ་མི་སྲིད་གནད་འགག་རེད་དོ། ང་ཚོ་ཕྱི་ཚུལ་ནས་ཁ་ཚོན་འདྲ་ཆགས་ཆགས་བྱས་པ་ཡིན་ན་དེ་ལས་རྒྱུ་འབྲས་མགོ་སྐོར་བཏང་ཐུབ་མ་རེད། མིས་མིའི་བར་རིགས་ལ་བལྟས་ཚེ་དེ་གནས་སྐབས་གནས་སྐབས་ཀྱི་མགོ་སྐོར་བཏང་ཐུབ་རེད་བ། ད་དེ་དངོས་གནས་དྲང་གནས་རེད། ང་ཚོ་ཅིག་ཕྱུག་པ་ཡིན་ཟེར་མཁན་དེ་འདྲ་ཡིན་པ་ཡིན་ན་སྤྲུལ་རྫུན་དང་བླ་རྫུན་དེ་འདྲ་འོ་དེ་ཁྲིམས་ནས་ཆོས་རྫུན་མ་འདྲ་མ་འདྲ་སོ་སོ་མ་ཤེས་ན་ཤེས་མདོག་བྱས་འོ་དེ་འདྲ་བྱས་ནས་སྙིང་རྗེ་ཁོ་རང་ལ་ཡིད་ཆེས་མུ་གི་མི་མང་ད་དེ་ཚོ་གི་བསྟན་པའི་གི་ཆེ་ཞེ་དྲག་ཆོས་ལ་ཁོ་སློབ་སྦྱོང་གི་གོ་སྐབས་དང་མ་རག་ཡོང་དུས་ད་དེ་འདྲའི་དེ་ཚོ་ལ་ཕར་ཡིད་ཆེས་བྱས། སོ་སོ་ལ་ཡིད་ཆེས་བྱེད་མཁན་གི་མི་མང་དེ་ཚོ་དེ་མགོ་སྐོར་དུ་བཏང་། འོ་དེ་འདྲ་བྱེད་མཁན་མང་པོ་ཡོད་རེད་བ། ཡིན་ན་དེ་ཚོ་གནས་སྐབས་ཀྱི་ཐོག་ནས་མགོ་སྐོར་བཏང་ཐུབ་ཀྱི་རེད་མ། ལས་རྒྱུ་འབྲས་མགོ་སྐོར་རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད། ལས་རྒྱུ་འབྲས་ལ་ངོ་ལྐོག་གི་ཁྱད་པར་ཡོད་མ་རེད། ཕྱི་ཚུལ་ལ་རྫིག་མི་རྫིག་གི་ཁྱད་པར་ཡོད་མ་རེད། འོ་མགོ་སྐོར་བཏང་ཐུབ་མེད། ལས་རྒྱུ་འབྲས་ཟེར་བ་དེ། རང་རང་སོ་སོ་ཡི་རྒྱུ་སྟེང་ནས་བསགས་པའི་ལས་ཀྱི་འབྲས་བུ་མྱོང་བ་ཞིག་ཡིན། བྱས་ད་སོ་སོ་ལས་བཟང་པོ་བྱས་ན་བཟང་པོའི་རྣམ་སྨིན། ངན་པ་བྱས་ན་ངན་པའི་རྣམ་སྨིན་ད་ག་རང་དེ་སྨིན་ཡ་རེད་མ་གཏོགས་ཅིག་དེ་ལ་ཡང་མགོ་སྐོར་བཏང་ཡ་འདྲ་བོ་དང་ཡང་ཅིག་ངོ་དགའ་དཔེ་ལེགས་བྱེད་ཡ་འདྲ་བོ་དང་ཡང་ཅིག་ཁོ་ལ་ཡང་ངོ་ཆེན་བྱེད་ཡ་འདྲ་བོ་དང་འོ་དེ་ནི་ཅིག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཕྱི་ནས་འོ་དེ་རེད། གང་འགྲོ་སོང་ད། འོ་དེ་ནི་མྱོང་བ་ཡིན། དེ་ཕྱི་ནས་ཤེས་མ་ཤེས་དང་མཐོང་མ་མཐོང་གི་སྐད་ཆ་མ་རེད། མི་གཞན་དག་ཅིག་གིས་མཐོང་མ་མཐོང་། མི་གཞན་དག་ཅིག་གིས་མ་མཐོང་ན། ཁོ་འོ་འགྲིག་འགྲོ་རྒྱུ་ཡིན། མི་གཞན་དག་ཅིག་གིས་མཐོང་སོང་ན་དེ་བྱེད་མི་ཉན་པ་དེ་འདྲ་མ་རེད། དོན་དག་ངོ་ལྐོག་རྒྱབ་མདུན་མེད་པ། དཔེར་ན་རང་གི་ཁོག་པའི་ནང་ལ་དུག་ཞིག་སོང་ཡོད་ན། སོ་སོ་འོ་དེ་ནས་དུག་ཅིག་སོང་ཡོད་པ་ཡིན་ན། མིས་ཁོས་དུག་ཟོས་འདུག་ཁོའི་ཁ་ལ་དུག་ཤོར་སོང་ཞེས་བཤད་དམ་མ་བཤད་ཀྱང་རུང་། སོ་སོ་ན་རྒྱུ་རེད། བྱས་ཙང་། སོ་སོ་གི་དུག་ཅིག་རག་ཡོད་པ་ཡིན་ན་མི་གིས་ཁོ་དུག་ཟ་རེད་མ་རེད་ཟ་རེད་གི་སྐད་ཆ་བཤད་མ་བཤད་ཆི་གང་ཡོད་མ་རེད། ན་མཁན་སོ་སོ་རེད་མ་གཏོགས་མི་གཞན་དག་གིས་སྐད་ཆ་བཤད་མི་བཤད་ལ་ཐུག་གི་མི་འདུག་མི་སོ་སོ་གི་དུག་རག་ཡོད་པ་གང་ཞིག་ལ་ཕར་ཕྱོགས་དེ་སོ་སོ་དུག་རག་མེད་མདོག་མདོག་བྱས་ནས་བསྡད་པ་ཡིན་ན་ཕར་ཕྱོགས་དེ་ཨོ་ཁོ་དུག་རག་མི་འདུག་ཟེར་ན་སོ་སོ་མི་ན་བའི་ངེས་པ་མི་འདུག་སོ་སོ་ན་ཡོང་གི་རེད། ན་མཁན་སྡུག་བསྔལ་མྱོང་མཁན་སོ་སོ་རེད། འོ་ད་དེ་དཔེ་ཡག་པོ་འདུག་དཔེ་དེ་བཞིན་དུ། རང་རང་སོ་སོ་ཡི་སྒོ་གསུམ་ཆོས་དང་འབྲེལ་བ་ཞིག་མ་བྱུང་ན་ཧ་ཅང་ཁག་པོ་རེད། ད་སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་དེ་ནས་ཅིག་དངོས་གནས་དྲང་གནས་དོན་དམ་པའི་ངོ་ལྐོག་རྒྱབ་མདུན་མེད་པའི་བྱ་བ་བཟང་ཕྱོགས་ཤིག་ལ་བསྒྱུར་མ་ཐུབ་ན་ཧ་ཅང་གི་ཁག་པོ་རེད། ད་ཆོས་འཇིག་རྟེན་ག་རེ་ལ་ཡིན་ན་དེ། ང་རང་འདས་གྲོངས་སུ་ཕྱིན་པའི་སྐབས་བླ་མ་ལ་སྐྱབས་འཇུག་ཞུས་ན་སྐྱོབ་ཐུབ་ཀྱི་རེད་བསམ་པ་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱང་ཧ་ཅང་ཁག་པོ་རེད་ཟེར། དེ་རེད། སྐད་ཡོད་མ་རེད་ཟེར། ང་རང་ད་ལྟ་མི་ཚེ་འདིའི་ནང་ལ་སྐྱིད་པོ་ག་ཚོད་བཏང་དང་བཏང་། རྒྱུ་དཔལ་འབྱོར་མང་ཙམ་བསགས། སྒོར་མོ་མང་ཙམ་བསགས། ང་ཤི་ཁ་ལ་མོ་དེ་ལ་ད་ངས་དཔེ་དེ་འདི་རྒྱུ་དཔལ་འབྱོར་མང་ཙམ་ཡར་བླ་མ་ལ་བསྔོ་རྟེན་ཕུལ་བཞག་ད་དེ་གིས་ང་བླ་མས་སྐྱོབ་འགྲོ་གི་རེད། འོ་དེ་ནི་བསམ་མཁན་ཡོད་རེད། ད་དེ་ནི་དཔེ་ཧ་ཅང་གི་ཁག་པོ་རེད། འོ་དེ། ད་དེ་ཚོ་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད། ད་བླ་མ་ཆེན་པོ་དེ་ཚོའི་ནང་ལོགས་ལ་དེ་ནི་འོ་ཁྱེད་རང་ཚོ་ཅིག་ཁྱེད་རང་ཚོ་ཅིག་དཔེ་དམྱལ་བ་ལ་མི་འགྲོ་བ་ངས་ཁག་ཁུར་བྱེད་ཀྱི་ཡིན་ཟེར་ནོ་ཅིག་འོ་ཁྱེད་རང་ཚོ་དེ་ནི་སྐྱེ་བ་རྗེས་མ་ལ་ཡ་ཅིག་ཞིང་ཁམས་དེ་འདྲ་དེ་འདྲ་ལ་སྐྱེ་ཡ་ངས་ཁག་ཁུར་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་གསུང་མཁན་མང་པོ་འདུག་ཨ་ཡ། ད་ག་འདྲ་བྱས་ནས་ཁག་ཁུར་བྱེད་ཐུབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁག་ཁུར་བྱེད་མ་ཐུབ་པ་ཅིག་ད་ག་འདྲ་བྱས་ནས་ཁག་ཁུར་བྱེད་ཐུབ་ཀྱི། དེ་འདྲའི་ཁག་ཁུར་བྱེད་ཐུབ་ན་སྔོན་འདས་པའི་སངས་རྒྱས་གྲངས་མེད་པ་ཕེབས་ཚར། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཕེབས། ཁོ་ཚོ་གིས་འགན་ལེན་མ་བྱས་པ་ག་རེ། ཁོ་ཚོ་སྙིང་རྗེ་ཆུང་དྲགས་པའི་རྐྱེན་ནི་མ་རེད། འོ་ད་དེ་འགན་ལེན་བྱེད་ཟེར་ཡ་དེ་ཧ་ཅང་གི་ཁག་པོ། བླ་མ་དང་སློབ་མ་གཉིས་ཀའི་ངོས་ལ་ཡ་དེ་ནི་ཆ་རྐྱེན་སྤུས་དག་པོ་ཚང་ན་ནི་ད་ཁོ་དེ་གནས་ཚུལ་དམིགས་བསལ་བ་ཅིག་རེད། ཡིན་ན་ང་ཚོ་ གང་ཟག་རྒྱུ་མཚན་གྱི་དབང་དུ་བྱས། ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་ལ་ཁོ་སོ་སོའི་ངོས་ལ་མཐུན་རྐྱེན་གལ་ཆེ་གུ་ཞིག་ཚང་མ་དགོས་པ་ཅིག་ཕར་ཕྱོགས་དེ་འོ་དེ་ནི་ཁྱེད་རང་ངན་སོང་ལ་འགྲོ་མི་དགོས་པ་ངས་འགན་ལེན་གི་ཡིན། འོ་ཁྱེད་རང་དེ་ནི་དཔེ་ཡག་ཅིག་བདེ་འགྲོ་ལ་སྐྱེ་ཡ་དང་ཞིང་ཁམས་དེ་འདྲ་དེ་ལ་སྐྱེ་བ་ངས་འགན་ལེན་གི་ཡིན་ཟེར་ན། ད་དེ་ཧ་ཅང་དེ་འདྲའི་འགན་ལེན་མཁན་ཅིག་ཡོད་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགན་མི་ལེན་པའི་རྒྱུ་མཚན། སངས་རྒྱས་བཅོམ་ལྡན་འདས་ང་ཚོ་ཚང་མ་ལ་དཔེ་ཁྱོན་ནས་བརྩེ་བ་དང་། ཆུ་ཚོད་སུ་ཡོད་མ་རེད། ཨ་ལས་དགོངས་དག་དྲི་བ་འདུག་ཨ། ཨོ་ཡ། ད་དེ་དང་པོ་དྲི་བ་དེ་ལས། ཨ་ལས་ད་ལྟ་སླེབས་མི་འདུག་ད། ཨོ་ད་ཨོ་ལགས་སོ། ད་དྲི་བ་དེ་ག་རེ་དྲི་བ་ཟེར། དེང་སང་ཕྱི་ཡི་ཨེམ་ཆི་ཚོས་མི་ཡི་ཕྱི་ཡི་དབང་ཤེས་འགག་པ་དང་སྙིང་འཕར་ཡ་འགག་པ་ཙམ་གྱིས་མི་འཆི་བ་ལ་ངོས་འཛིན་གྱི་དེ། འཛིན་གྱི་དེ། དེ་ལམ་སང་ཕུང་པོ་མེ་སྲེག་སོགས་བྱེད་དུ་བཅུག་པ་ན་སྲོག་གཅོད་པ་དང་མི་མཚུངས་སམ། འོ་ད་དེ། ཁོ་རང་གི་དྲི་བ་དེ་དཔེ་མི་སྲིད་གཉིས་ཀ་འོ་དྲི་བ་གནད་འགག་ཆེན་པོ་ཅིག་རེད། འོ་དེ་དངོས་གནས་དྲང་གནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་ད་ག་རང་རེད། ང་ཚོ་མི་ཤི་བའི་གནས་སྐབས་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་མི་ཤི་ཡོང་དུས་སྒང་ལ་ཡ་ང་ཚོ་གི་ལུས་པོ་ལ་ཡ་དེ་ནི་ང་ཚོ་ཇི་ལྟར་ག་བྱས་ནས་ཁོ་འབྱུང་བ་བཞི་ལ་བརྟེན་ཡོད་རེད་བ། འབྱུང་བ་བཞི་ལ་བརྟེན་ཡོད་དུས་སྒང་ལ་ད་འབྱུང་བ་བཞི་གི་ནང་ནས་ད། མར་ཤི་ཡོང་དུས་སྒང་ལ་དང་པོ་ས་ཆུ་ལ་ཐིམ། ས་ཡི་འབྱུང་བ་ཉམས་འོང་དུས་སྒང་ལ་ད་ཁོ་ས་ཡི་འབྱུང་བ་དེ་ཉམས་འགྲོ་འོང་དུས་སྒང་ལ་ཁོ་ཆུའི་འབྱུང་བ་དེ་ཏོག་ཙམ་ཅིག་ག་རེ་ཟེར་དེ་ནུས་པ་ཆེན་པོ་འགྲོ་ཅིག་སོ་སོ་སྣང་བ་ལ་དེ་འདྲ་ཅིག་མ་གཏོགས་ཇི་ལྟར་བྱས་ནས་ས་ཡི་འབྱུང་བ་དེ་ཉམས་འགྲོ་གི་རེད། ས་ཡི་འབྱུང་བ་དེ་ཉམས་འགྲོ་དུས་སྒང་ལ་ག་རེ་རེད་ཟེར་དུས་ང་ཚོ་འགུལ་སྐྱོད་ལུས་པོ་ཚང་མ་དེ་འགུལ་སྐྱོད་མེད་པ་ཆགས་འགྲོ་ཡ་དང་། དེ་སྣ་སྒོ་དེ་ཚོ་མར་བསྡམས་འགྲོ་ཡ་དང་། ཨ་ནི་འདི་ཁ་དེ་ཚོ་ཡར་ནི་དེ་བརྫེས་འགྲོ་ཡ་དང་། མིག་དེ་ཚོ་འོ་འདི་འདྲ་གི་བཙུམ་དེ་མར་བཙུམ་ཡ་དང་། དེ་འདྲ་གི་ལས་ཀ་འགག་འགྲོ་འོང་དུས་སྒང་ལ་ད་ཁོ་ས་ཡི་འབྱུང་བ་དེ་ཉམས་འགྲོ་གི། ད་ང་ཚོ་ནད་པ་དེ་འདྲའི་དཔེ་པ་ཤི་འགྲོ་བའི་གནས་སྐབས་ལ་ང་ཚོ་དེ་ལ་གཟབ་གཟབ་བལྟས་ན་ད་ག་རང་ཁོ་དངོས་སུ་ཡང་མཐོང་ཡ་དེ་འདྲ་འདུག་འོ་དེ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་ཟེར་དུས་སྒང་ལ་ད་ཆུ་མེ་ལ་ཐིམ་འོང་ན་ང་ཚོ་ཁ་ཆུ་དང་ད་མིག་ཆུ་དང་འོ་དེ་ནི་དེ་ཚོ་འོ་དེ་ནི་ལུས་པོ་ལ་ཡོད་པའི་འབྱུང་བ་ཆུའི་འབྱུང་བ་དེ་ཚོ་ཉམས་འགྲོ་གི་རེད། འོ་དེ་ས་ཆུ་ལ་ཆུ་མེ་ལ། མེ་རླུང་ལ་ཐིམ་ཟེར་དུས་སྒང་མེ་ཡི་འབྱུང་བ་དེ་ཉམས་འགྲོ་འོང་དུས་དེ་ད་ང་ཚོ་གཟུགས་པོ་དྲོད་དེ་ཚོ་ཚང་མ་དེ་བསྡུ་འགྲོ་གི་རེད་དེ། འོ་དེ་དྲོད་བསྡུ་འགྲོ་གི་འདུག་བར་གྱི་ཚེ་དེ་ནི་ཁོ་དེ་ཡོང་དུས་སྒང་ལ་ཁོ་ལུས་པོ་དང་པོ་འགུལ་སྐྱོད་མེད་པ་ཆགས། དེ་ནི་ག་ལེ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 ་དྲོད་དེ་ཚོ་རིམ་པས་རིམ་པས་ཁ་ཤས་ཁ་ཤས་སྨད་ནས་ཡར་དྲོད་བསྡུ་མྱོང་། ཁ་ཤས་ཁ་ཤས་སྟོད་ནས་མར་དྲོད་བསྡུ། འོ་དེ་འདྲ་བྱས་ནས་ད་དྲོད་དེ་ཚོ་བསྡུ་འགྲོ་གི་རེད། མེ་རླུང་། ད་རླུང་རྣམ་ཤེས་ལ་ཐིམ། རླུང་ནམ་མཁའ་ལ་ཐིམ་ཟེར་མཁན་ཅིག་ཡང་ཡོད་རེད། རླུང་རྣམ་ཤེས་ལ་ཐིམ་ཟེར་ཡ་ཅིག་དེ་ཁྱད་པར་མི་འདུག་དོན་དག་རླུང་གི་འབྱུང་བ་དེ་ཉམས་འགྲོ་འོང་དུས་སྒང་ལ་ད་ག་རེ་རེད་ཟེར། དབུགས་ཕྱི་ནང་གི་རྒྱུ་བ་དེ་ཆད་འགྲོ་གི་རེད། དབུགས་ཆད་འགྲོ། ང་ཚོ་དབུགས་ཚུར་ཅིག་ཆེན་པོ་བཏང་ནས་དེ་ནི་ཕར་འཐེན་མ་ཐུབ་བྱས་ནས་དེ་ནི་དབུགས་ཆད་འགྲོ་གི་རེད། དབུགས་ཀྱི་རྒྱུ་བ་དེ་ཆད་འགྲོ་འོང་དུས་སྒང་ལ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་བྱས་ན་བྱས་ཙང་ད་ག་རང་གི་འོ་ད་ཤི་སོང་ཟེར་ཡ་གི་ངོས་འཛིན་དེ་བྱེད་དགོས་རེད། ད་ལྟ་དེའི་སྐབས་ལ་དེ་ནི་ཤི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཤི་ཡོད་མ་རེད། ད་ལྟ་དེའི་འོག་ལ་ག་རེ་ཡོད་རེད་ཟེར་དུས། འོ་དེ་ནི་འབྱུང་བ་དེ་ནི་ད་རླུང་དེ་ནི་རྣམ་ཤེས་ལ་ཐིམ། དེ་ནས་གཞི་ནས་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར། འོ་སྣང་མཆེད་ཐོབ་གསུམ་རིམ་པས་བྱས་ནས་ཤར། འོ་དེ་ཤར་བ་ཙམ་གྱིས་ད་ལྟ་ཤི་གི་ཡོད་མ་རེད། དེ་ནས་ད་འཆི་སེམས་ཕྲ་མོ་མངོན་དུ་གྱུར། ད་འཆི་སེམས་ཕྲ་མོ་གི་གནས་སྐབས་ལ་ཡང་དེ་རིང་སང་ཉིན་ང་ཚོ་ད་ཅིག་བླ་མ་ད་ཅིག་དེ་འདྲ་ཡིན་པ་ཡིན་ན་ནི་ཅིག་དེ་གཟུགས་པོ་དང་ཁོ་སེམས་གཉིས་པོ་དེ་ཁ་མ་བྲལ་ནས་དེ་འདྲ་བསྡད་དེ་འོང་དུས་སྒང་ལ་ཁོ་ག་དུས་ཡིན་ན་ཁོ་ཐུགས་དམ་ལ་བཞུགས་ཡོད་རེད། ཐུགས་དམ་ལ་བཞུགས་ཡོད་རེད་ཟེར་ཐ་སྙད་དེ་སྦྱར་གི་འདུག་ད་དེ་ཐ་སྙད་སྦྱར་ན་མ་སྦྱར་ན་དོན་དག་ལུས་དང་སེམས་གཉིས་པོ་དེ་སེམས་ཕྲ་མོ་དེ་དང་ལུས་ཕྲ་མོ་གཉིས་པོ་དེ་ཁོ་གཉིས་ཁ་བྲལ་མ་ཐུབ་ནས་འོ་དེ་ནི་ལུས་པོ་ལ་ཇི་སྲིད་གནས་པ་དེ་སྲིད་དུ། ཁོ་ནི་གཟུགས་པོ་གི་མདངས་དང་ཁོ་ནམ་རྒྱུན་ནང་བཞིན་མ་ཡིན་པ་ཡིན་ན་ཡང་ཁོ་དྲི་མ་མ་ཁ་བ་དང་། འདི་པགས་པ་ཚོ་ཚོ་ཡིན་ན་འདི་འདྲའི་འདྲ་བོ་བྱས་ནས་ཡ་འདི་འདྲའི་ཁོ་ཚུར་བསྡམས་པ་ཡིན་ན་ཡང་ཕར་རང་འཇགས་འདི་འདྲའི་བྱས་ནས་ཕར་འགྲོ་བཞག་ཡ་འདྲ་བོ་དང་། ཨ་ནི་འདི་ནི་གཟུགས་པོ་དེ་ཚོ་མདོག་མ་འགྱུར་བ་འདྲ་བོ་དང་། འདི་འདྲའི་བྱས་ནས་ཁོ་ང་ཚོ་ཡིན་ན་ཕར་ལྟ་འོང་དུས་སྒང་ལ་གཉིད་ཁུག་ནས་བསྡད་འདུག་བསམ་པ་འདྲ་བོ་དེ་འདྲའི་ཅིག་མ་གཏོགས་མེད་པ་འདྲ་བོ། འོ་དེ་འདྲའི་ཅིག་བྱས་ནས་བསྡད་བསྡད་ཀྱི་འདུག་འོ་དེའི་སྐབས་ལ་ད་ལྟ་ཁོ་སེམས་འདི་དང་འོ་དེ་ནི་ལུས་གཉིས་པོ་དེ་ད་ལྟ་ཁ་བྲལ་ཐབས་ཡོད་མ་རེད། ང་ཚོ་གཞུང་གི་ནང་ལོགས་ལ་ཡིན་ན་ཡང་ཁོ་ལུས་སེམས་གཉིས་ཁ་བྲལ་ཡག་གི་ཁོ་རྟགས་གསལ་པོ་ཨ་ནི་ཁ་ནང་དང་སྣ་ནང་དང་དེ་འདྲའི་ནང་ནས་མ་འོ་དེ་ནི་ འོ་དེ་ནི་འདྲ་མི་འདྲ་ཡོང་བ་དང་མོ་གི་རྩ་ཆུ་བྲལ་ཡ་འདྲ་བོ་དང་ཨ་ནི་གཟུགས་པོ་དེ་དྲི་མ་ཤུགས་ཆེན་པོ་ལས་ཡ་འདྲ་བོ་དང་ཨ་ནི་གཟུགས་པོ་དེ་ཚོ་མདོག་འགྱུར་འགྲོ་ཡ་འདྲ་བོ་དང་འདི་པགས་པ་དེ་ཚོ་འདི་འདྲ་ཅིག་ཡ་ཕར་མནན་ནས་འདིར་བྱས་ཏེ་ཁོ་རང་འཇགས་ཙོག་ཙོག་ང་ཚོ་རེད་ད་འདི་འདྲའི་ལ་ཕར་འདི་འདྲའི་མནན་ནས་ཡ་ཁོ་རང་འཇགས་ཙོག་ཙོག་ལ་བསྡད་པ་ནང་བཞིན་འདྲ་བོ། འོ་འདི་འདྲའི་འདྲ་བོ་ཆགས་འོང་དུས་ག་ལ་ད་འདི་ནི་དངོས་གནས་དྲང་ནས་ཁོ་ལུས་སེམས་གཉིས་ཁ་བྲལ་ཚར། དེ་ནི་ཤི་ཟེར་ཡ་དེ་ཁོ་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། འོ་དེ་མ་ཚོ་དེ་འདྲ་ཅིག་མ་བྱུང་བར་དུ། དོན་དག་ག་རེ་ཟེར་དུས་གང་པའི་ལུས་པོ་གི་འགྱུར་བ་ཤུགས་ཆེན་པོ་བསྟན་མ་ཡོང་བར་དུ། ང་ཚོ་དུར་འཇུག་བྱེད་ཡ་འདྲ་བོ་དང་དེ་འདྲ་ཡོད་མ་རེད་མ་གཏོགས་དོན་དག་ག་རེ་རེད་ཟེར་གི་དེ་བར་ལ་དུར་འཇུག་བྱས་བཞག་པ་ཡིན་ན། འོ་དེ་ནི་དཔེ་དེ་འོ་དེ་ནི་ཕ་ཤོར་དུ་བསད་འགྲོ་གི་རེད། ད་དོན་དག་དེ་རེད། ད་ཡིན་ན་ཡང་ད་ཅིག་ང་ཚོ་སྲོག་གཅོད་པའི་ཉེས་པ་ཟེར་ཡ་དེ། ཁོ་ག་རེ་ཟེར་དུས་སྦྱོར་དངོས་མཇུག་གསུམ་མང་པོ་ཅིག་ཚང་དགོས་ཀྱི་ཡོད་སོང་ཙང་འོ་དེ་ཚོ་ཡང་ད་ཅིག་ཅིག་གི་སྲོག་གཅོད་ཀྱི་ཉེས་པ་ཏག་ཏག་ཆ་ཚང་ཚང་གི་ཡོད་ན་མེད་ན་དོན་དག་ག་རེ་རེད་ཟེར་དུས་དེ་འདྲ་ག་ནས་སྟངས་ལ་བརྟག་དཔྱད་ཡག་པོ་མ་བྱས་པའམ། འོ་དེ་འདྲ་གི་བྱས་ནས་ཕོ་ཚོད་ཀྱི་ཐོག་ནས་ད་ཅི་གྲོངས་ཚར་སོང་ད་གཡུག་ཤོག་ད་དེ་དཔེ་བསགས་ཤོག་དེ་འདྲ་ལབ་ག་བྱས་ན། འོ་ད་དེ་དཔེ་ཁྱོན་ནས་དོན་དག་སྲོག་གཅོད་པའི་ཉེས་པ་ཙམ་ནི་ཏན་ཏན་ཡོང་གི་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་གོང་ལ་གཙོ་བོ་ག་རེ་གོ་དགོས་ཀྱི་རེད་ཟེར་དུས་གང་བྱས་ཙང་ལུས་པོ་གི་འགྱུར་བ་མ་ཐོན་ང་ཚོ་གཞུང་དང་དེ་ཚོའི་ནང་ལོགས་ལ་ཡིན་ན་མ་མཐའ་ཡིན་པའི་ཉི་མ་གསུམ་ངེས་པར་དུ་བཞག་དགོས་ཀྱི་རེད། འོ་དེ་འདྲ། ཡང་ཁ་ཤས་ཁ་ཤས་ཀྱིས་ཞག་པོ་གསུམ་ལ་བཞག་པ་ཡིན་ན་ཡང་ཁོ་ཕ་ཤོར་དུ་ཤི་མ་ཐག་ནས་ཡང་དཔེ་འགག་ནས་དཔེ་ཁྱོན་ནས་དཔེ་ཚང་མ་ལག་པ་དང་རྐང་པ་དེ་ཚོ་ཚང་མ་འགག་ཚིགས་དེ་ཚོ་ཚང་མ་དཔེ་དེ་འདྲ་བཟོ་འདུག་འོ་ད་དེ་འདྲ་བྱས་པ་ཡིན་ན། དཔེ་ཁྱོན་ནས་འགྲིག་གི་ཡོད་མ་རེད། ཁོ་རང་ག་འདྲ་བྱས་ནས་ཤི་ཡོད་པ་ཡིན་ན་ད་ག་རང་རང་འཇགས་བཞག་དགོས་རེད་མ་གཏོགས་དེ་འགུལ་སྐྱོད་ཤུགས་ཆེན་པོ་རྒྱག་ཡ་འགྲོ་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཁོ་ད་ག་རང་རང་འཇགས་བཞག་རང་འཇགས་བཞག་ནས་དེ་ནི་ཕར་ཁོ་བདག་པོ་འབུ་དང་དེ་འདྲ་མ་འཁོར་བ་དེ་ཕར་བདག་པོ་ཡག་པོ་རྒྱབ་འོ་དེ་འདྲ་བྱས་ནས་ཁོ་དེ་བཞག་དགོས་རེད། ད་ཞག་པོ་གསུམ་བཞི་ད་དེའི་ནང་ནས་ཀྱང་དཔེ་ཡུན་རིང་པོ་ན་ནས་ཕར་གྲོངས་ཉེན་འགྲོ་འོ་རྒན་རྒོན་འགྲོ་དེ་འདྲ་ཡིན་པ་ཡིན་ན་དེ་ལས་ཀྱང་གཟབ་གཟབ་བྱེད་དགོས་ཡ། འོ་དེ་ནས་གཟུགས་པོ་དཔེ་ཟུངས་ལུས་ཟུངས་ཚང་མ་ཟད་ནས་ཕར་དེ་ནས་ཅི་ནས་ཤི་འགྲོ་ཉེན་དེ་ཚོ་དེ་ལས་ཀྱང་འོ་གཟབ་གཟབ་བྱེད་དགོས་ཡ། འོ་ད་དེ་གལ་ཆེན་པོ་ཧ་ལས་ལས་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ང་ཚོ་ལམ་སང་ཤི་མ་ཐག་ནས་དེ་འདྲའི་གི་དེ་ནས་འོ་དེ་ནས་དུར་འཇུག་བྱས་བཞག་པ་ཡིན་ན་འོ་དེ་ཚོ་ཡང་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ཁ་ཤས་ཁ་ཤས་ལ་དེ་འདྲ་བྱས་ནས་ཨ་ནི་གནས་ཚུལ་དེ་འདྲ་བཤད་དུས་སྒང་ལ། ཚུར་ལན་འདི་ག་རེ་རྒྱག་གི་འདུག་ཟེར། རྩིས་སྐོར་ཡིན་ད་ནི་རྩིས་སང་ཉིན་དུས་ཚོད་གཅིག་གཅིག་དེ་ལ་དུར་འཇུག་བྱས་ན་འགྲིག་གི་འདུག་ཟེར་གི་འདུག་ཟེར་ནས་འོ་དེ་འདྲའི་ཚུར་ལན་འདི་དེ་འདྲའི་རྒྱབ་ཡོང་མཁན་མང་པོ་འདུག་ངས་ཁོ་ཚོ་ལ་ཕར་དེའི་ལན་འདི་ལ་ག་རེ། ཁྱེད་རང་ཚོ་རྩིས་འདི་སྐོར་བའི་སྐབས་ལ་ཁྱེད་རང་ཚོ་དུས་ཚོད་ག་དུས་དུར་འཇུག་བྱས་ན་ཡག་ག་འདུག་ཟེར། ཕུང་པོ་འདི་འོ་དེ་ནས་ཕར་སྐྱེལ་ན་ཡག་གི་འདུག་ཟེར། ཁྱེད་རང་ཚོ་དེ་རྩིས་དེ་སྐོར་ཡོད་རེད་པས། ད་ལྟ་ཁོ་ཤི་འདུག་མི་འདུག་གི་ཁྱེད་རང་ཚོ་རྩིས་དེ་སྐོར་ཡོད་ཟེར། ངས་དེ་ཁོ་ཚོ་ལ་ལབ་ཡོད། རྩིས་རྒྱབ་ནས་རྩིས་ཀྱི་ནང་ལོགས་ལ་ག་རེ་ཟེར་ཏེ་ཁྱེད་རང་ཚོ་གཟའ་ཚེས་ག་འདྲ་ཅིག་གི་ནང་ལོགས་ལ་ཕུང་པོ་འོ་དེ་ནས་དུར་འཇུག་བྱས་ན་ཡག་ག་འདུག་དེ་ཁོ་ལྟ་བ་ཙམ་རེད་མ་གཏོགས་ཕར་ཕྱོགས་དེ་རྣམ་ཤེས་དེ་ད་ལྟ་འཕོ་འདུག་མི་འདུག་ཕར་ཕྱོགས་དེ་གྲོངས་འདུག་མི་འདུག་དེ་རྩིས་དེ་རྩ་ཡིན་ནས་རྒྱག་གི་ཡ་ཡོད་མ་རེད་ལ། ཕར་ཕྱོགས་རྩིས་ཀྱི་ནང་ལ་དེ་སླེབས་གི་ཡ་ཡོད་མ་རེད་བ་དེ། འོ་དེ་ཡིན་དུས་གང་ལ་རྩིས་ཀྱི་ག་རེ་རེད་ཟེར་ཏེ་ཕུང་པོ་ག་དུས་སྤོས་ན་ཡག་ག་ཡག་མི་འོ་དེ་གི་ཁོ་ད་ང་ཚོ་ལ་དེ་གི་ཡག་ག་འདུག་ཟེར་གི་འདུག་ཟེར། འོ་དེ་ཚུར་དེ་འདྲ་ལབ་མི་འདུག་ད་ཕར་གནས་ཚུལ་འདྲ་བོ་ད་ང་ཚོ་གཞུང་དང་མཐུན་པ་འདྲ་བོ་ཅིག་ག་ཚོད་ཐུབ་ཐུབ་ཀྱི་རང་རང་སོ་སོ་ག་ཚོད་ཤེས་ཤེས་དུ་ཕར་འོ་དེ་ནས་ར་སྤྲོད་བྱས་ནས་དེ་འདྲ་བྱེད་དགོས་རེད། ད་ད་ལྟ་ཁྱེད་རང་ཚོ་གི་དེ་འོ་དེ་ནས་དཔེ་འོ་དེ་ནས་ལུས་སེམས་གཉིས་ཁ་བྲལ་མི་འདུག་ད་ལྟ་དངོས་གནས་ཤི་མི་འདུག་འོ་དེ་ནས་རུག་ཆད་པ་དང་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཤི་ཟེར་ཡ་དེ་དེ་མྱོང་རེད་དེ། དེ་ཙམ་གྱི་ད་ལྟ་ཤི་གི་ཡོད་མ་རེད་ཟེར། འོ་ད་དེ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། ཁྱེད་རང་གི་དེ་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད། འོ་དེ་ཡིན་དུས་གང་ལ་ད་སོ་སོ་ལ་དབང་མེད་གི། ད་དེ་འདྲ་བྱེད་པ་ན་ད་ཁོ་སྒྲུབ་མི་ནུས་པའི་བྱེད་པ་རེད་བ། དཔེར་ན་དེ་རིང་སང་ཉིན་འགྲོ་བས་ན་དེའི་ན་ཚ་དེ་གི་འོ་དེ་འདྲ་བྱེད་དུས་གང་ལ་ད་ཁྱོད་ཁོ་སོ་སོ་ལ་དེ་ཕུང་པོ་ལ་ཁྱོད་ནི་རག་ཡག་གི་ཅིག་དེ་འདྲ་གི་དེ་ནི་འོ་དེ་ནས་མ་གཏོགས་དེ་ད་དེ་ཚོ་ཡིན་ན་ནི་ད་ཅིག་ཁོ་བྱེད་མི་ནུས་པ་སྒྲུབ་མི་ནུས་པ་ཟེར་ཡ་དེ་ཆགས་ཡོད་ར་མ་གཏོགས། འོ་རང་རང་སོ་སོ་ལ་ཅིག་རང་དབང་ཡོད་བཞིན་དུ་དང་དེ་འདྲ་བྱས་ནས་ད་ནམ་ཞག་རྒྱུན་དུ་གི་ཐོག་ནས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ཡིན། དེའི་མགོ་ལ་བསམ་ཚུལ་དེ་དེ་འདྲ་ཅིག་ད་ང་རང་གི་བསམ་ཚུལ་དེ་དེ་འདྲ་ཅིག་ཡིན་ད། འོ་དེ་ད་རང་གི་ངོས་ནས་དགེ་བ་བསགས་མི་དགོས་པར་སྐྱོབ་པ་པོ་ཞིག་ལ་སྐྱབས་འཇུག་ཞུས་ཏེ་དངུལ་ཕྲ་བུ་དངུལ་སྒོར་མོ་ཕྲ་བུ་ཕུལ་བ་དེས་སྐྱབས་འཇུག་ཅིག་གནང་ཐུབ་ཀྱི་ཡོད་ན་ཟེར། དེ་རེད། ད་སོ་སོ་གི་དགེ་བ་ཁྱོན་ནས་བསགས་མི་དགོས། སློབ་སྦྱོང་ཁྱོན་ནས་བྱེད་མི་དགོས། ཉམས་ལེན་ཁྱོན་ནས་བྱེད་མ་དགོས། ད་ནམ་ཞིག་གི་ཚེ་ན་བླ་མ་དེ་འདྲ་ཅིག་ལ་སྐྱབས་ཞུ་གི་དངུལ་སྒོར་མོ་དེ་ཚོ་ཕུལ་ནས་དེའི་ཐོག་ནས་ད་ག་རང་གི་སྐྱབས་ཐུབ་ཀྱི་ཡོད་ན་ཟེར། ད་ཚོ་སེམས་ཅན་ཐམས་ཅད་སངས་རྒྱས་ཚར་བ་རེད། ད་དེ་དངོས་གནས་རེད། ད་དེ་བྱས་ཙང་དེ་འདྲའི་སྐྱབས་ཐུབ་མཁན་ཅིག་དང་དེ་འདྲའི་གི་ཁག་ཁུར་བྱེད་ཐུབ་མཁན་ཅིག་དང་། འོ་དེ་འདྲའི་ང་ཚོ་ཕན་ཚུན་གཅིག་གཅིག་ལ་སོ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 ་གི་སྡིག་པ་བསགས་ཡ་དེ་སོ་སོ་གི་དག་ཐབས་བྱེད་མི་དགོས་ནས་འོ་ཅིག་ཡ་དེ་འདྲའི་འདྲེན་ཐུབ་མཁན་ཅིག་ཡོད་པ་ཡིན་ན་ད་ང་ཚོ་སེམས་ཅན་ཚང་མ་སངས་རྒྱས་ཚར་རེད་ཟེར། ག་རེ་བྱས་རེད་ཟེར་དུས། ད་འདི་འོག་ལ་འདུག་སངས་རྒྱས་ཐོག་མ་མེད་པ་ནས་ཡོད་པ་རེད། འོ་སངས་རྒྱས་ཟེར་ཡ་དེ་ཐོག་མ་མེད་པ་ནས་ཡོད་རེད། འོ་ཁོ་ཚོ་ཚང་མ་སེམས་ཅན་ལ་ནི་བརྩེ་བ་དཔེ་དངོས་གནས་དྲང་གནས་ཧ་ཅང་གི་འོ་དེ་ནི་ཟབ་པོ་རེད། སྟོན་པ་ཤཱཀྱ་ཐུབ་པ་ལ་ཆ་བཞག་ནའང་བྱོན་ནས་ལོ་2000་དེ་ནས་ཕྲག་གཉིས་ལྷག་སོང་། འོ་དེ་ད་2000་འོ་དེ་ནས་500་600་ཅིག་ད་བརྩི་དགོས་རེད་བ། དེ་འདྲ་ཅིག་མ་གཏོགས་ཡོང་མ་རེད། ཤཱཀྱ་ཐུབ་པའི་སྐྱབས་ལུང་ནི་བྱུང་འདུག་འོ་སྟོན་པ་ཤཱཀྱ་ཐུབ་པས་ང་ཚོ་ཚང་མ་སྐྱབས་ཡག་གི་དུས་ཚོད་ནི་བྱུང་འདུག་ཨ། ང་ཚོར་དད་པ་ནི་ཡོད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ནི་ཡོད་རེད། ད་ཚོ་སྐྱབས་ཚར་བ་རེད་དེ། འོ་ད་ཚོ་ང་ཚོ་ཚང་མ་དེ་སྐྱབས་ནས་ང་ཚོ་ཚང་མ་སངས་རྒྱས་ཆགས་ཚར་རེད། དངོས་གནས་བྱས་ན་དེ་འདྲ་གི་ཅིག་གཞན་དག་གཞན་དག་གི་དེ་ནས་ང་ཚོ་སྐྱབས་ཐུབ་ཡ་ཅིག་ཡོད་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ང་ཚོ་ཚང་མ་དེ་སྐྱབས་ཚར་རེད། སྐྱབས་ཚར་བ་རེད་དེ། ང་ཚོ་སྐྱོབ་ཐུབ་མི་འདུག་པ། འོ་དེ་ང་ཚོ་ནི་ད་ལྟ་སྐྱོབ་ཐུབ་མི་འདུག་ཨ། དེ་འཁོར་བ་ལ་ལྷག་བསྡད་འདུག་ཨ། དེ་གང་གིས་དེ་ནས་ལན་པ་རེད་ཅེ་ན། དེ་འོ་ན་ག་རེ་གིས་ལན་པ་རེད། རང་གི་མགོན་སྐྱབས་རང་ཡིན་པས། སོ་སོའི་མགོན་སྐྱབས་དཔུང་གཉེན་དེ་སོ་སོ་གཙོ་བོ་སོ་སོ་རེད། རང་གི་སྡིག་སྤོང་དགེ་སྒྲུབ་ཀྱི་སྤང་བླང་མ་འཆོལ་བ་ཞིག་བྱས་ཏེ་ཤེས་རྒྱུད་ཆོས་དང་འདྲེས་པ་ཞིག་བྱུང་ན། བྱས་ཙང་རང་རང་སོ་སོ་གི་དགེ་སྒྲུབ་སྡིག་སྤོང་ཡག་པོ་བྱས། འོ་དེ་ནི་སོ་སོ་གི་ཤེས་རྒྱུད་ཆོས་དང་འོ་དེ་ནི་མ་བྲལ་བ་ཅིག་འོ་སྤང་བླང་མ་ནོར་བ་དང་མ་འཆོལ་བ་ཅིག་འོ་བྱེད་ཐུབ་པ་ཡིན་ན་ད་དེ་གི་ཐོག་ནས་སོ་སོ་སྐྱབས་ཐུབ་ཀྱི་རེད། ཆོས་དང་མ་འདྲེས་པ་ཅིག་བྱུང་ན། འོ་མ་འདྲེས་པ་ཅིག་བྱུང་ན། རིམ་པས་རང་རྒྱུད་ཀྱི་ཉོན་མོངས་དང་ཉོན་མོངས་དེས་བསྐྱེད་པའི་ལས་ངན་བསགས་པ་དེའི་ཤུགས་ཇེ་ཆུང་ཇེ་ཆུང་ཇེ་ཉུང་ལ་ཕྱིན་ཏེ། སོ་སོ་གི་རྒྱུད་ཀྱི་ད་སྡིག་པ་དང་འོ་དེ་ནས་འོ་སྒྲིབ་པ་ལ་སོགས་པ་དེ་ཚོ་དང་ཉོན་མོངས་ལ་སོགས་པ་དེ་ཚོ་ཚང་མ་ཤུགས་ཆུང་རུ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 ་འགྲོ་ནས་བར་རིག་ཚེ་འོ་དེ་ནས་ཟད་ཡག་གི་རེ་བ་རྒྱག་ཡོད་རེད། ཕྱིན་ཏེ་སྡུག་བསྔལ་ལས་གྲོལ་བ་ཞིག་ཡོང་རྒྱུ་རེད་མ་གཏོགས་ཐབས་གཞན་མི་འདུག་འོ་དེ་མ་གཏོགས་གཞན་ཐབས་ལམ་གཞན་དག་གས་ཁུ་ཅི་ཡོད་མ་རེད། བྱིན་གྱིས་བརླབས་བཞག་ཡ་དེ་འདྲ་ཡོད་མ་རེད། གནས་སྐབས་དེའི་ཚེ་ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད་ནའང་མི་རྙེད་དོ། འོ་ད་དེ་ནི་སོ་སོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་འོ་བར་དོའི་ཁམས་ལ་སླེབས་ཚར་དུས་སྒང་ལ་དེ་ནི་ཕྱོགས་ཐམས་ཅད་ལ་ང་ལ་ཅིག་མགོན་སྐྱབས་དཔུང་གཉེན་ཅིག་ཨ་རག་མ་རག་ལྟ་ནས་སོ་སོ་ཅིག་འཚོལ་བསྡད་པ་ཡིན་ན་ད་དེ་སྐབས་ལ་རྩ་བ་ཉིད་ནས་རག་ཡ་ཡོད་མ་རེད། འོ་དེ་ནི་གོང་ལ་མགོན་སྐྱབས་དཔུང་གཉེན་དེ་སོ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 ་ཡིན་སོང་ཙང་སོ་སོ་ག་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་འདྲའི་ཅིག་བྱེད། འོ་ད་དེ། ད་དེ་ཚོ་ང་ཚོ་ངེས་པར་དུ་གོ་དགོས་ཡ་ཡིན་ས་རེད། འོ་མ་གཏོགས་ཡང་ང་ཚོ་བར་རི་བར་རི་ཅིག་ཅིག་འོ་དེ་ནི་ཅིག་འོ་ཁོ་གི་ང་ལ་ཅིག་ཅིག་དེ་ནི་མ་འགྲོ་བ་གི་དེ་ནི་བླ་མ་དེ་གི་ང་ལ་དེ་ནི་ཞལ་བཞེས་གནང་ཡོད་ཟེར་ཡ་འགྲོ། འོ་ད་དེ་འདྲའི་དེ་འདྲའི་དེ་ཚོ་ད་དངོས་གནས་དྲང་གནས་དགོས་པ་རྒྱུ་མཚན་ནི་དེ་འདྲ་ཡོད་ཀྱི་རེད། དེ་ཡིན་ན་ཡང་འོ་དེ་ང་ཚོས་དེ་ཙམ་རྒྱུ་མཚན་དུ་བྱས་ནས་དེ་བྱས་པ་ཡིན་ན། ད་སོ་སོའི་ངོས་ནས་མཐུན་རྐྱེན་ག་ཚོད་ཚང་གི་འདུག་དེ་ལ་བསམ་བློ་བཏང་དགོས་རེད། སོ་སོའི་ངོས་ནས་མཐུན་རྐྱེན་མ་ཚང་བ་ཡིན་ན་འོ་དེ་སྡུག་བསྔལ་ལས་གྲོལ་ཐུབ་ཡ་ཁག་པོ། ཡ་ད་དེ་འདྲ་ཅིག་རེད། ད་དེ་ནི་ང་ཚོ་འདི་ཡིན་ད་ད། ཁ་སང་ད་དེ་ནི་རྟེན་གྱི་སྟོབས་ཟེར་བ་དེ་ནི་མ་འགྲོ་ཡིན་པ་ད། འོ་དེ། ད་རྟེན་གྱི་སྟོབས་འདི་ནི་མ་འགྲོ་འོང་དེ་ག་ལ་ད་ད་འདི་ཁ་སང་དེ་བས་རྒྱལ་བ་འགྲོ་བའི་མགོན་ཟེར་བ་དེ་ཚོ་གི་འོ་དེ་ནི་སྐྱབས་འགྲོ་འོ་དེ་ནི་ཅིག་ཁ་སང་ཡི་གེ་གང་ལ་ཡ་སྐྱབས་འགྲོ་ཅིག་འདི་ལ་ཡ་སྐྱབས་འགྲོ་ཅིག་སྐྱབས་འགྲོ་གཉིས་སོང་དེ་ཁ་སང་ངས་གོང་དུ་ཕལ་ཆེར་དེ་འདྲ་ཅིག་ཞུས་ཡོད་བསམ་སོང་། དེ་ཡང་དེ་རེད་མི་འདུག་གང་གི་དེ་སྤྱིར་བཏང་གི་ཆ་ནས་ང་ཚོ་སྐྱབས་འགྲོ་དེ་བྱེད། ད་ལྟ་འདི་ག་རེ་ཟེར་གཉེན་པོ་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་ཀྱི་ནང་ལོགས་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས། འོ་དེ་དེ་གི་ཡན་ལག་གི་སྐྱབས་འགྲོ་དེ་འདི་དམིགས་བསལ་གྱི་འོ་དེ་ནི་རྟེན་གྱི་སྟོབས་ཀྱི་ནང་ཚན་གྱི་ད་ཁོ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་སུ་ཕྱེ་བའི་འོ་སྐྱབས་འགྲོ་དེ་གཙོ་བོ་ཡོང་གི་འདུག་ཁ་སང་ཡི་གེ་གང་ལ་ཡ་དེ་ནི་སྐྱབས་འགྲོ་ཡོང་ཡ་དེ་འོ་དེ་སྤྱིར་བཏང་གི་ཆ་ནས་སྐྱབས་འགྲོ་དེ་འོ་དེ་བྱས་ན་ཡག་གི་འདུག་ཁ་སང་ངས་ཡི་གེ་གང་དེ་ཡ་གཅིག་བྱས་ན། འོ་གཉེན་པོ་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་ཀྱི་ནང་ལོགས་ལ་སྐྱབས་འགྲོ་དགོས་ཀྱི་རེད། དེ་ཡན་ལག་དེ་ལ་སྐྱབས་འགྲོ་གསུང་གི་ཡོད་ས་རེད་ཟེར་ནས་ཅིག་ཕལ་ཆེར་ཞུས་ཡོད། འོ་ད་དེ་ག་རེ་རེད་ཟེར་དུས་སྒང་ལ། ཇི་ལྟར་ང་བྱས་ནས་དེ་བསམ་བློ་བཏང་པ་ཡིན་ན་ཡང་ད་ལྟ་ཁ་ཤས་ནང་ལ་བསྟན་འདུག་ད་ད་ལྟ་འོ་དེ་ནས་སྤྱོད་འཇུག་གི་འགྲེལ་བ་ཡོན་ཏན་བུམ་བཟང་གི་ནང་ལོགས་ལ་འོ་དེ་གཉིས་ཀྱི་ཁྱད་པར་ཅིག་དེ་འདྲ་གསུངས་འདུག་ཡ་ད་དེ་འདྲ་ཅིག་རེད། དེ་ནས་ད་དེ་འོག་ཏུ་ལ་སྨོན་ལམ་སྟོབས་ཆེན་གྱིས་རྒྱལ་བའི་སྲས་ལ་བརྟེན་པ། ཡང་ང་ཚོ་སྡིག་སྒྲིབ་དེ་འདྲའི་བཤགས་པ་ལ་ཡང་སྨོན་ལམ་གྱི་སྟོབས་ཤིན་ཏུ་བཙན་པོ་ཡོད་པའི་བྱང་ཆུབ་སེམས་དཔའ་འོ་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པ་དེ་ཚོ་ལ་ཡང་ང་ཚོ་དེ་ནས་སྐྱབས་འགྲོ་བྱས་ནས་ཡང་སོ་སོ་གི་སྡིག་སྒྲིབ་སྦྱང་ཐབས་ཅིག་ཡོང་དགོས་རེད། བདག་ནི་འཇིགས་པས་རྣམ་སྐྲག་ནས། འོ་སོ་སོ་དེ་ནི་སྡུག་བསྔལ་དང་ད་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལ་སོགས་པ་ལ་དེ་ནི་འོ་དེ་ནི་རྣམ་པར་སྐྲག་ནས་དེ་པས་འོ་དེ་ནི་སོ་སོ་ཧ་ཅང་གི་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ཡང་འོ་སོ་སོ་སྐྱབས་འགྲོ་བྱེད་ཀྱི་ཡིན། སོ་སོ་བདག་ཉིད་འབུལ་ཟེར་ཏེ་ཁྱེད་རང་ལ་ང་ཕུལ་གྱི་ཡིན་ཟེར་ཏེ་འོ་དེ་ནི་སྐྱབས་འགྲོ་བྱེད་ཀྱི་ཡིན། ཡིད་ཆེས་འོ་བྱེད་ཡ། ཁྱེད་རང་ལ་ང་ཕུལ་གྱི་ཡིན་ཟེར་དུས་སྒང་ལ་ཕར་ཕྱོགས་དེ་ལ་ཡིད་ཆེས་དཔེ་ཤུགས་ཆེན་པོ་ཡོད་པའི་རྟགས་རེད་བ། མ་གཏོགས་ད་ག་ཚད་མི་གཅིག་ལ་ང་ཁྱེད་རང་ལ་ཕར་ཕུལ་གྱི་ཡིན་ཟེར་མཁན་སུ་གང་ཡོད་མ་རེད་བ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། འོ་དེ་ནི་རྗེ་བཙུན་འཇམ་པའི་དབྱངས་ལའང་འོ་དེ་ནི་སོ་སོ་ཕུལ་གི་ཡིན། བདག་གི་ལུས་འདི་དབུལ་བར་བགྱི། བྱས་ཙང་འཇམ་པའི་དབྱངས་ལ་འོ་དེ་ནི་བདག་ཉིད་ཀྱི་ལུས་འདི་ཕུལ་གི་ཡིན། འོ་དེ་འདི་གང་འཇམ་པའི་དབྱངས་ལ་དེ་ནི་སོ་སོ་སྐྱབས་འགྲོ་བྱེད་པའི་ཐོག་ནས་འོ་དེ་འཇམ་པའི་དབྱངས་ང་ལ་སྐྱབས་པའི་ཐབས་ལམ་འདི་སྡུག་བསྔལ་ལས་སྐྱབས་པའི་ཐབས་ལམ་འདི་སྟོན་རོགས་གྱིས། ཁྱེད་རང་གིས་སྟོན་པ་ནང་བཞིན་དུ་ངས་ཁྱེད་རང་གི་བཀའ་ཚུལ་བཞིན་དུ་སྒྲུབ་གི་ཡིན། གོ་རྒྱུ་དེ་དེ་གོ། ཐུགས་རྗེས་སྐྱོབ་པ་མ་འཁྲུལ་པ། འོ་དེ། ད་འདི་ཐུགས་རྗེས་ཟེར་འདི་ལ་བྱེད་སྒྲ་རྒྱབ་བཞག་འདུག་འོག་གི་འགྲེལ་པ་དེ་ནང་ལ་ཐུགས་རྗེ་འདི་ལ་མ་རེད་བྱེད་སྒྲ་རྒྱབ་བཞག་འདུག་འདི་འགྲེལ་པ་ནང་ལོགས་ལ་འོ་དེ་ནི་འབྲེལ་སྒྲ་རེད་ཤག་ཕལ་ཆེར་དེ་འབྲེལ་སྒྲ་ཡིན་པའི་བཟོ་འདྲ་ཅིག་རེད་ཤག་འོ་དེ་ནི་ཐུགས་རྗེ་ཡིས་སྐྱོབ་པ་མ་འཁྲུལ་པ། ད་དཔེ་ཐུགས་རྗེ་གི་ཐུགས་རྗེ་བརྩེ་བ་ཐུགས་རྗེ་ཆེན་པོ་འོ་དེ་ནི་དབང་གིས་ཁོ་གི་དཔེ་དེ་ནི་སེམས་ཅན་ལ་ཡ་མ་འོ་དེ་ནི་མཛད་པ་འོ་མཛད་སྟངས་དེ་ཁྱོན་ནས་སྐྱོ་ལོ་མ་འཁྲུལ་བ་ཞིག་གི་ཐོག་ནས་འོ་དེ་ནས་གནང་གི་ཡོད་སོང་ཙང་དེ་ནང་ཉིད་དུ་སུ་རེད་ཟེར་ན་གཙོ་བོ་དེ་སྤྱན་རས་གཟིགས་རེད། སྤྱན་རས་གཟིགས་མགོན་དེ་ལ་ཡང་། འོ་སྤྱན་རས་གཟིགས་མགོན་དེ་ལ་ཡང་སོ་སོ་སྐྱབས་འགྲོ་བྱེད་ཀྱི་ཡིན། ཉམ་ཐག་ང་རོས་འོ་དོད་འབོད། དེ་ནི་ཉམ་ཐག་པ་དེ་སོ་སོ་རེད་བ་ད་ང་། འོ། ང་རོ་ཟེར་དུས་གང་ལ་ང་ཚོ་སྐད་དེ་ཡོད་པས་སྐད་དེ་ཡང་དེ་ཉམ་ཐག་པ། སོ་སོ་ཅིག་འོ་དེ་ང་ཚོ་ཡང་དེ་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་འཕྲད་པའི་སྐབས་ལ་ཡང་སོ་སོ་མི་གཞན་དག་ལ་ཡ་ཅིག་ཡ་རེ་བ་ཅིག་རྒྱག་འོང་དུས་གང་ལ་ཁོ་སྐད་ཁོ་རང་ཡང་ཅིག་ཉམ་ཐག་པ་ཅིག་ཡོང་དགོས་རེད་བ། འོ་དེ་ཉམ་ཐག་ང་རོས་འོ་དོད་འབོད་བྱས་ཙང་སོ་སོ་གི་དཔེ་དེ་འདྲ་གི་ཅིག་འོ་ཉམ་ཐག་པའི་འོ་དེ་ནི་འོ་དེ་འདྲ་གི་དེ་ནི་སོ་སོ་སྐད་ངག་གི་ཐོག་ནས་ཡ་ཨ་ནི་ཅིག་ཁོ་ལ་ཡ་དེ་ནི་ཡ་དེ་ནི་ང་ཚོ་ཡིན་ན་སྐྱབས་འགྲོ་དང་འོ་རེ་བ་དེ་རྒྱག་གི་ཡིན་ཟེར་ནོ། འོ་དེ་འདྲ་ཅིག་འབོད་ཟེར་དུས་གང་ལ་ང་སྐྱབས་རོགས་གྱིས། སྐྱབས་པའི་ཐབས་ལམ་སྟོན་རོགས་གྱིས། ང་ལ་དཀའ་ངལ་དེ་འདྲ་ཅིག་འདུག་ང་དཔེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འདི་འདྲའི་འཇིགས་སྐྲག་ཤུགས་ཆེན་པོ་ཡོང་གི་འདུག་དེ་ལས་སྐྱབས་ཐུབ་ཡ་དེ་ཁྱེད་རང་གིས་ང་ལ་ཐབས་ལམ་ཅིག་ངེས་པར་དུ་གནང་རོགས་གྱིས་ཟེར་ནས་ཡ། འོ་འབོད་པའི་ཚུལ་བྱས་ནས་དེ་འདྲའི་སྐྱབས་འགྲོ་བྱས་ཡ་དེ་དང་སོ་སོ་གི་སྡིག་སྒྲིབ་དག་ཐབས་ཀྱི་ཐོག་ལ་ཡ་འོ་དེ་འདྲའི་བསམ་བློ་བཏང་ཡ་དེ་རེད། ད་དེའི་འོག་ཏུ་ལ། འོ་ན་ག་འདྲ་བྱས་ནས་ད་སྡིག་པ་བཤགས་ཐབས་བྱུང་། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ལོ་ཟེར་བྱས་ཙང་། འོ་དེ་ནི་སྡིག་པ་ཅན་སྡིག་པ་དང་ལྡན་པ་ཟེར་ན་ད་སྡིག་པ་ཤུགས་ཆེན་པོ་ཡོད་ཉིད་ཀྱི་འོ་དེ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་སོ་སོ་ལ་དཔེ་མང་པོ་ཡོད་སོང་ཙང་སྡིག་ལྡན་སྡིག་པ་ཅན། བདག་ལ་བསྐྱབ་ཏུ་གསོལ་ལོ་ཟེར། འོ་དེ་རེད་ད། ད་ང་ཚོ་བར་བར་དེ་ནས་ཡོང་དུས་ང་དཔེ་སྡིག་པ་ཆེན་པོ་ཡིན། དེ་ནས་ཁྱེད་རང་གིས་སྐྱབས་རོགས་གྱིས་ལ། འོ་དེ་ནས་རྗེ་བཙུན་མི་ལ་མར་པ་མཇལ་བའི་སྐབས་ལ་ཡིན་ན་དེ་ང་འོ་དེ་ནས་ཨ་བོ་མཐུ་ཆེན་དཔེ་མི་སྲིད་སྡིག་པ་ཆེན་པོ་ཡིན་གསུངས་ཏེ་ཡར་ཞུས་དུས་གང་ལ་བླ་མས་ཁྱེད་རང་སྡིག་པ་ཆེན་པོ་ཡིན་པས་ང་ལ་ངོ་སོ་བྱེད་ཡ་སྐད་དགོས་ཀྱི་ཡོད་མ་རེད་ཟེར། ཁྱེད་རང་དེ་ནས་སྡིག་པ་བསགས་བསགས་འགྲོ་ཤོག་ཟེར་ནས་ངས་ལབ་ཀྱི་མ་བྱུང་ཟེར། ཁྱེད་རང་སྡིག་པ་ཆེན་པོ་ཡིན་ན་ཡང་ང་ལ་ངོ་སོ་ག་རེ་འདོན་ཡ་འདུག་ཟེར། འོ་དེ་འདྲ་བཀའ་བཀྱོན་གནང་འདུག་འོ་ད་དེ་འདྲ་རེད། ཡ་ད་དེ་ཡོང་དུས་ག་ལ་ད་ཡིན་ན་ཡིན་ད་ན་འདི་ང་ཚོ་ཡང་ད་སྡིག་པ་དེ་ཚོ་སོ་སོ་ངོས་ཟིན་པའི་ཐོག་ནས་ཡ་འོ་སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། འོ་དེ་སྡིག་པ་ཆེན་པོ་བདག་ངེས་པར་དུ་འོ་དེ་ནས་སྡིག་པ་དེ་ལས་འོ་དེ་ནས་སྐྱབས་རོགས་གྱིས། འཕགས་པ་ནམ་མཁའི་སྙིང་པོ་དང་། ད་འཕགས་པ་ནམ་མཁའི་སྙིང་པོ་དང་དེ་ཡིན་ནི་ས་ཡི་སྙིང་པོ་དག་དང་ད་དེ་ཚོ་འགྲིག་འདུག་ཐུགས་རྗེ་ཆེན་པོ་ཐམས་ཅད་ལ། ད་ཐུགས་རྗེ་ཆེན་པོ་འོ་རྒྱུད་ལ་མངའ་བའི་འོ་དེ་ནས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལ་སོགས་པ་འདི་ཚོ་ཚང་མ་ལས་སྐྱབས་འཚོལ་སྙིང་ནས་འོ་དོད་འབོད། འོ་དེ་ཚོ་སྐྱབས་ཡུལ་ལ་བསྟེན་པའི་ཐོག་ནས་ད་ང་རང་གི་དེ་ནས་དཔེ་དངོས་གནས་དྲང་ནས་ཁྱེད་རང་ལ་ཡ་དཔེ་སྙིང་ཐག་པ་ནས་ཡ་རེ་བ་དེ་འོ་ཞུ་གི་ཡོད་ཟེར་རོ་ཅིག་ད་དེ་རེད། གང་ཞིག་མཐོང་ན་གཤིན་རྗེ་ཡི། ཡང་། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི་ཟེར་ཏེ། ད་རྡོ་རྗེ་ཅན་དེ་སུ་རེད། ཨོ་ཕྱག་ན་རྡོ་རྗེ་རེད། ང་ཚོ་རིགས་གསུམ་གྱི་རིགས་གསུམ་མགོན་པོ་ནང་ནས་ཕྱག་ན་རྡོ་རྗེ། གང་ཞིག་ཟེར་ཡ་འདི་གང་ཞིག་ཟེར་ཡ་དེ། གང་ཞིག་དེ་རིགས་གསུམ་མགོན་པོ་གི་ནང་ཚན་གྱི་དཔལ་ཕྱག་ན་རྡོ་རྗེ་དེ་རེད། དཔལ་ཕྱག་ན་རྡོ་རྗེ་དེ་མཐོང་བ་ན་མཇལ་བ་ན། གཤིན་རྗེ་དང་དེ་ནས་གཤིན་རྗེ་གི་ཕོ་ཉ་དང་མི་དང་མི་མ་ཡིན་པ་འོ་དེ་འདྲ་མང་པོ་ཅིག་ཁོ་ལ་ར་དཔེ་སྐྲག་ནས་ཕོ་ཉ་ལ་སོགས་སྡང་བ་རྣམས་སོ་སོ་ལ་ཡ་ཅིག་འོ་སྡང་པོ་བྱེད་དེ་ཉིད་དང་སོ་སོ་ལ་ཡ་དེ་ནི་སྡིག་པོ་བཏང་ཉིད་གནོད་པ་བྱེད་དེ་ཉིད་དེ་འདྲ་ཅིག་ཡིན་པ་ཡིན་ན་ཕྱག་ན་རྡོ་རྗེ་མཇལ་བ་ཙམ་གྱིས་ཁོ་ཚོ་དཔེ་སྐྲག་ནས། འོ་ཕོ་ཉ་ལ་སོགས། འོ་དེ་ནི་གཤིན་རྗེ་གི་ཕོ་ཉ་ལ་སོགས་པ་དེ་འདྲ་གི་སེམས་ཅན་ལ་གནོད་འཚེ་ལ་སོགས་པ་བཏང་དེ་ཉིད་ཀྱི་དེ་འདྲ་གི་འོ། དཔེ་ག་རེ་ཟེར་ཞེ་སྡང་ཅན་གྱི་དེ་འདྲ་འོ་སེམས་ཅན་དེ་འདྲ་ཡིན་པ་ཡིན་ན་ཡང་། སྡང་བ་དེ་ཚོ་ཡིན་ན་སྡང་བ་རྣམས་སྐྲག་ནས་ཁོ་ཚོ་དཔེ་དཔལ་ཕྱག་ན་རྡོ་རྗེ་མཇལ་འོང་དུས་གང་ལ་ཁོ་ནི་སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། ཕྱོགས་ཐམས་ཅད་ལ་ཕན་ཚུན་བྲོས་འགྲོ་གི་ཡོད་རེད། འབྱེར་བྱེད་འབྱེར་བར་བྱེད་པ་ཕ། ཕྱོགས་ཐམས་ཅད་ལ་ཕར་བྲོས་འགྲོ་བའི་དོན། འོ་དེ་ནི་ཁོ་དཔལ་ཕྱག་ན་རྡོ་རྗེ་དེ་ནི་མཇལ་འོང་དུས་གང་ལ་ཁོ་ཚོ་དཔེ་བཟོད་མི་ཐུབ་ནས་སྐྲག་ནས་ཕྱོགས་བཞི་ལ་བྲོས་འགྲོ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། འོ་ཅན་དེ་འདྲ་གི་ནུས་པ་དང་ལྡན་པའི་ད་ང་ཚོ་ནམ་རྒྱུན་ནས་འོ་བརྩེ་བའི་ནུས་པ་དང་ལྡན་པ་སྤྱན་རས་གཟིགས། མཁྱེན་པའི་ནུས་པ་དང་ལྡན་པ་རྗེ་བཙུན་འཇམ་པའི་ནུས་པའི་འོ་དེ་ནི་ནུས་པ་དང་ལྡན་པ་ དཔལ་ཕྱག་ན་རྡོ་རྗེ་ཟེར་ནས་རིགས་གསུམ་མགོན་པོ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། རྡོ་རྗེ་ཅན་ལ་སྐྱབས་སུ་མཆི་ཟེར་དུས་འོ་དེ་དཔལ་ཕྱག་ན་རྡོ་རྗེ་ལ་ཨ་ནི་སྒོ་གསུམ་གུས་པའི་ཚུལ་གྱིས་ཡ་ཕྱག་འཚལ་གི་ཡིན། སོ་སོ་གི་སྡིག་སྒྲིབ་དག་ཡ་ལ་དེ་ནི་འོ་དེ་ནི་སྐྱབས་འཇུག་དང་ང་ལ་ཡ་སློབ་སྟོན་གནང་རོགས་གྱིས་ཟེར་རོགས། འོ་དེ་འདྲའི་ཅིག་གི་སྐྱབས་འགྲོ་བྱེད་ཀྱི་འདུག་འོ་ད་དེ་རེད། ད་དེ་ནི་ང་ཚོ་དེ་རིང་ཡང་དེ་བཞག་དེ་ནི་ད་འདིའི་ནང་ལ་དེ་འདུག་ད་ས་བཅད་རྣམ་པ་ཚོ་ཡིན་ན་འདི་ཤོག་གྲངས་71་ནས་འོ་གསུམ་པ་སྐྱབས་སུ་སོང་ནས་དེ་དག་གི་བཀའ་བཞིན་སྒྲུབ་པ་ཟེར། འོ་ད་དེ་གལ་ཆེ་ཤོས་དེ་རེད་དེ། འོ་དེ་ནི་མ་ཞུ་ཡ་ཡིན་དུས་གང་ལ་རྣམ་པ་ཚོ་ཡིན་ན་དེ་ཚོ་ཡག་པོ་བྱས་ཀློག་གནང་རོགས་གྱིས། ཨ་ནི་སང་ཉིན་ཡང་མཇལ་ཡོང་།